ལས་དཀར་བྱས་པ་དགེ་བ་ལ། ཟད་ན་རྣམ་སྨིན་གནག་པ་ཅི། ལས་ནག་བྱས་པ་སྡིག་པ་ལ། ཟད་ན་རྣམ་སྨིན་དཀར་བ་ཅི། ཞེས་པ་སྟེ། ད་འདི་དྲི་བ་བཏང་ས་དེ། སྡོམ་གསུམ་གྱི་ཚིག་ལས་དཀར་རྣམ་སྨིན་དཀར་བ་དང་། ལས་ནག་རྣམ་སྨིན་གནག་པ་དང་། ལས་དཀར་རྣམ་སྨིན་གནག་པ་དང་། ལས་ནག་རྣམ་སྨིན་དཀར་བའོ་ཟེར། འདི་ལ་དྲིས་པ་རེད། དེ་ནང་ནས་གཙོ་ཆེ་ཤོས་དེ་ཚིག་རྐང་གསུམ་པ་དང་བཞི་པ་ལ་དྲིས་པ་རེད། ལས་དཀར་རྣམ་སྨིན་གནག་པ་དང་། ལས་ནག་རྣམ་སྨིན་དཀར་བའོ་ཟེར་ལ་དྲིས་པ་རེད། དེས་ན་དང་པོ་དྲི་བ་དང་པོ་འདི་ལ་དྲི་བ་གཉིས་འདུག་དྲི་བ་དང་པོ་དེ་ཚིག་རྐང་གསུམ་པ། ལས་དཀར་རྣམ་སྨིན་གནག་པ་དང་ཟེར་བ་ལ་དྲིས་པ་རེད། ལས་དཀར་བྱས་པ་ཟེར་ན། ལས་དཀར་རྣམ་སྨིན་གནག་པ་དང་ཞེས་པའི་སྐབས་སུ། ལས་དཀར་བྱས་པ། ལས་དཀར་ཟེར་མཁན་དེ་དགེ་བ་ལ་ཟེར་གྱི་ཡོད་པ་ཡིན་ན་ཟེར་བ་རེད། རྣམ་སྨིན་གནག་པ་ཅི་ཟེར་ན། རྣམ་སྨིན་གྱི་འབྲས་བུ་སྡུག་བསྔལ་འབྱུང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དྲིས་པ་རེད། ཨ་ནི་ཚིག་རྐང་བཞི་པ་ལ་དྲིས། ཚིག་རྐང་བཞི་པ་དེ་རེད་བ། ལས་ནག་རྣམ་སྨིན་དཀར་བ་དང་ཟེར་ཡོད་པ་ཡིན་དུས། ལས་ནག་རྣམ་སྨིན་དཀར་བའོ་ཟེར་ཡོད་པ་ཡིན་དུས། ཨ་ནི་ལས་ནག་བྱས་པ། ལས་ནག་ཟེར་མཁན་དེ་སྡིག་པ་ལ་ཟེར་གྱི་ཡོད་པ་ཡིན་ན། རྣམ་སྨིན་དཀར་བ་ཅི་ཟེར་ན། རྣམ་སྨིན་གྱི་འབྲས་བུ་བདེ་བ་འབྱུང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དྲིས་པ་རེད། བྱས་ཙང་དེ་ཧོབ་ཏེ་ལྟ་དུས་སྐབས་ལ། དེ་ནས་ལས་ནག་རྣམ་སྨིན་དཀར་བ་དང་། ལས་དཀར་རྣམ་སྨིན་གནག་པ་དང་ཟེར་དུས་འགལ་བ་འདྲ་པོ་ཅིག་ཡོད་རེད་དེ། དོན་ལ་འགལ་བ་ཡོད་མ་རེད། ཧོབ་ཏེ་ལྟ་དུས་ཡོད་རེད། བྱས་ཙང་ཧོབ་ཏེ་ལྟ་དུས་སྒང་ལ་འགལ་བ་ནང་བཞིན་ཡོད་པ་ཡིན་དུས། ལས་དཀར་པོ་ལ་རྣམ་སྨིན་ཨ་ནི་སྡུག་བསྔལ་ཡོང་བསྡད་པ་ལྟ་བུ། ལས་ནག་པོ་ལ་རྣམ་སྨིན་བདེ་བ་ཡོང་བསྡད་པ་ལྟ་བུ་ཡོང་བསྡད་པ་ཡིན་དུས། ཨ་ནི་དྲི་བ་བཏང་པ་རེད། བྱས་ཙང་ཨ་ནི་ལས་དཀར་བྱས་པ་དགེ་བ་ལ་ཟེར་ན། རྣམ་སྨིན་གནག་པ་ཅི། རྣམ་སྨིན་གནག་པ་འབྱུང་དགོས་པའི་རྒྱུ་མཚན་ཅི། ལས་ནག་བྱས་པ་སྡིག་པ་ལ་ཟེར་གྱི་ཡོད་ན། རྣམ་སྨིན་དཀར་པོ་འབྱུང་དགོས་པའི་རྒྱུ་མཚན་ཅི་ཟེར་དྲིས་པ་རེད། ཨ་ནི་ལན་ལ། སྤྱིར་ལས་དཀར་བྱས་པ་མཚན་ཉིད་པ་དགེ་བ་ཡིན་ན་ཡང་ཟེར་དུས། སྤྱིར་བཏང་ནས་ལས་དཀར་ལབ་དུས་དགེ་བ་མཚན་ཉིད་པའི་མིང་རེད་ཟེར་བ་རེད། ཡིན་ན་ཡང་། ལས་དཀར་རྣམ་སྨིན་གནག་པ་དང་ཅེས་བཞེད་པའི་སྐབས་འདིར། ལས་དཀར་ཟེར་མཁན་དེ་ག་བ་ལ་མཛུབ་བཙུགས་པ་རེད་ཟེར་ན། ལས་ཀ་བྱེད་སྟངས་ཅིག་ལ་མཛུབ་བཙུགས་པ་རེད་ཟེར་བ་རེད། དེ་ཡང་ལུས་ངག་གི་སྦྱོར་བ་ངན་པ་སོགས་ཟེར་དུས། ཨ་ནི་ལུས་ཀྱི་ལས་ཀ་བྱེད་སྟངས། དེ་ནས་ཅ་ལག་སྤྲད་པ་ལྟ་བུ། ཅ་ལག་མང་པོ་སྤྲད་པ་ལྟ་བུ། དེ་ནས་ངག་གི་ལས་ཀ་བྱེད་སྟངས། འོ་ད་སྤྲད་ཤོག་སྤྲད་ཤོག་ཟེར་བ་ལྟ་བུའི། ཨ་ནི་ལུས་ངག་གི་སྦྱོར་བ་སྦྱིན་པ་ལ་སོགས་པ་ཡོད་པ་ཡིན་དུས། དགེ་བར་སྣང་བས་ཟེར་ན། ལྟ་དུས་སྒང་ལ་བློ་ལ་འགྲོ་བོ་ཡིད་དུ་འོང་བ་ཅིག་ཡོད་པ་ཡིན་དུས། ཨ་ནི་དགེ་བའི་མིང་གིས་བཏགས་པ་སྟེ། བཏགས་པ་དེ་མ་རེད། བཏགས་པ་སྟེ་ས་ད་བཏགས་བཏགས་པ་སྟེ་ཟེར། དགེ་བའི་མིང་གིས་བཏགས་བཞག་པ་ཙམ་རེད་ཟེར་བ་རེད། མདོར་ན་དགེ་བའི་མིང་གིས་བཏགས་པ་ཙམ་རེད་མ་གཏོགས། ཨ་ནི་དགེ་བ་མཚན་ཉིད་པ་མ་རེད་ཟེར་བ་རེད། དེ་འདྲ་ཡིན་དུས་བསྟན་བཅོས་སྡོམ་གསུམ་ར་བའི་ཁོ་རང་གི་དངོས་བསྟན་ལ། ལས་དཀར་རྣམ་སྨིན་གནག་པ་དང་ཞེས་ལས་དཀར་ཡོད་ན་ཡང་། དོན་ལ་ཨ་ནི་རྒྱུ་དུས་བྱ་བའི་སྔོན་དུ་ཡོད་པའི་བསམ་བློ། དེ་དུས་ཀྱི་ཀུན་སློང་དེ་བྱ་བ་དང་མཉམ་དུ་ཡོད་པའི་བསམ་བློ་གཉིས་ཀ་ནག་པོ་སྡུག་ཅག་མི་དགེ་བའི་བསམ་བློ་ཡོད་པ་ཡིན་དུས། ཨ་ནི་ད་དེ་ནས་གསོད་པའི་ཕྱིར་དུ་ལུས་ངག་གི་སྦྱིན་པ་གཏོང་བའི་ལས་དེ་ལས་གནག་པ་མི་དགེ་བ་རང་རེད་ཟེར་བ་རེད། བྱས་ཙང་ང་རང་ཚོ་གི་ལས་དཀར་རྣམ་སྨིན་གནག་པ་དང་ཟེར་ན་ལས་དེ་སྦྱོར་བ་ལ་ངོས་བཟུང་དགོས་རེད། རྣམ་སྨིན་དེ་བསམ་བློ་ལ་ངོས་བཟུང་དགོས་རེད། ཨ་ནི་དམིགས་ཡུལ་གསོད་པའི་ཆེད་དུ་ཨ་ནི་སྦྱིན་པ་གཏོང་བ། དཔེར་ན་ཕག་པ་གདོན་གསོད་བྱེད་པ་ལྟ་བུ། ཕག་པ་བསད་ཆེད་དུ་ཁ་ལག་མང་པོ་སྤྲད་པ་ལྟ་བུ་རེད། དམིགས་ཡུལ་དེ་ཁ་ལག་དེ་ནི་ད་བསམ་བློའི་ནང་ལ་དེ་ནི་བསད་དགོས་བསམ་པ་ཡོད་རེད་དེ། ལས་ཀ་བྱེད་སྟངས་དེ་ཁ་ལག་མང་པོ་སྤྲད་བསྡད་དགོས་རེད། བྱས་ཙང་ལུས་ངག་གི་སྦྱོར་བ་སྦྱིན་པ། ལུས་ངག་གི་སྦྱོར་བ་སྦྱིན་པ་ལ་སོགས་པ་དགེ་བར་སྣང་བས་ཟེར་དུས། ལུས་དང་ངག་གིས་གཅིག་གིས་ཕག་པ་ལ་ཁ་ལག་སྤྲད་ཤོག་ཟེར་ཁ་ནས་ལབ་པ་ལྟ་བུ། པ་ཕ་གིས་ ཨེ་ནི་ཕག་པ་ལ་ཁ་ལག་སྤྲད་ཟེར་བུ་མོ་ལ་ལབ། བུ་མོས་ཡང་ཕག་པ་ལ་ཁ་ལག་མང་པོ་སྤྲད་ན་ལུས་ངག་གི་སྦྱོར་བ་ཨེ་ནི་སྦྱིན་པ་སྤྲད་པ་དང་སྦྱིན་པ་སྤྲོད་ཟེར་བ་ལྟ་བུ་དེ་དགེ་བར་སྣང་བ་ཟེར་ན་ཡིད་དུ་འོང་པོ། བློ་ལ་འགྲོ་པོ། ཡག་མདོག་ཁ་པོ་ཞེ་པོ་ཡོད་པ་ཡིན་དུས་ཨེ་ནི་དགེ་བའི་མིང་གིས་བཏགས་བཞག་པ་རེད་ཟེར་བ་རེད། དེ་འདྲ་ཡིན་དུས་སྡོམ་གསུམ་ཁོ་རང་ནང་ལ་ལེགས་དཀར་རྣམ་སྨིན་གནག་པ་དང་ཟེར་ཡོད་པ་ཡིན་དུས། ལེགས། གསོད་པའི་ཆེད་དུ་སྦྱིན་པ་གཏོང་བའི་ལས་དེ་ལ་ལེགས་དཀར་ཞེས་གསུངས་ན་ཡང་། དོན་ལ་དེ་ནས་རྒྱུ་དུས་ཀྱི་ཀུན་སློང་ཟེར་དུས་བྱ་བའི་སྔོན་དུ་ཡོད་པའི་བསམ་བློ། དེ་ནི་ཕག་པ་བསད་དགོས་བསམ་པ་ལྟ་བུ། དེ་དུས་ཀྱི་ཀུན་སློང་བྱ་བ་དང་མཉམ་དུ་ཡོད་པའི་བསམ་བློ། ཁ་ལག་སྤྲད་ཀྱི་སྤྲད་ཀྱི་ལ་ཐ་མ་བསད་བཞག་དགོས་བསམ་པ་ལྟ་བུ། དེ་ནི་རྒྱུ་དུས་ཀྱི་ཀུན་སློང་དང་དེ་དུས་ཀུན་སློང་གཉིས་ཀ་གནག་པའི་བསམ་སྡུག་ཅག་མི་དགེ་བའི་བསམ་བློ་ཡོད་པ་ཡིན་དུས། ཨ་ནི། གསོད་པའི་ཆེད་དུ་སྦྱིན་པ་གཏོང་བའི་ལས་དེ་ལས་གནག་པ་རེད་ཟེར་བ། ལས་གནག་པ་རེད། བྱས་ཙང་དེ་ཡིན་དུས་ག་ལ་ཨ་ནི་ཁོ་ལ་བརྟེན་ནས་མ་འོངས་པ་ན་ཨ་ནི་འབྲས་བུ་ཡང་སྡུག་ཅག་ཡོང་གི་རེད་ཟེར་བ་རེད། དེ་དེ་རེད། བྱས་ཙང་དེ་ཡིན་དུས་ག་ལ་ཨ་ནི་ལེགས་དཀར་བཅས་པ་དགེ་བ་ལ་ཟེར་ན་ཟེར་བའི་སྐབས་ཀྱི་ལེགས་དཀར་དེ་ལ་དགེ་བ་ལ་དགེ་བའི་མིང་གིས་བཏགས་པར་མ་གཏོགས་དེ་འདྲའི་ལེགས་དཀར་དེ་ལེགས་དཀར་མཚན་ཉིད་པ་མ་རེད། དགེ་བ་མཚན་ཉིད་པ་མ་རེད། དེ་འདྲ་ཡིན་དུས་དེ་ནི་ཁྱེད་རང་དྲི་བ་གཏོང་དགོས་གལ་ཡོད་མ་རེད་ཟེར་བ་རེད། དེ་རེད། ད་མདོར་ན་ང་ཚོ་ལེགས་དཀར་རྣམ་སྨིན་གནག་པ་དང་ཟེར་ན་ལེགས་དཀར་ཟེར་དུས་སྦྱོར་བ་ལ་སྦྱར་དགོས་རེད། རྣམ་སྨིན་ཟེར་དུས་བསམ་བློ་ལ་སྦྱར་དགོས་རེད་བ། ཨ་ནི་ལེགས་དཀར་དེ་སྦྱོར་བ་བསད་པའི་ཆེད་དུ་སྦྱིན་པ་གཏོང་བའི་ལས་ལྟ་བུ་ཡག་མདོག་ཁ་པོ་ཡོད་རེད་དེ། རྣམ་སྨིན་ཏེ་བསམ་བློ་རྒྱུ་དུས་དང་དེ་དུས་གཉིས་ཀ་སྡུག་ཅག་ཡོད་པ་ཡིན་དུས། ཨ་ནི་དོན་དག་ལ་ཨ་ནི་ལྟ་དུས་ཡག་པོ་ཡོད་ན་ཡང་དོན་ལ་ལས་ཀ་མི་དགེ་བ་རེད་ཟེར་བ་རེད། དེ་ཡིན་དུས་དེ་ནི་དགེ་བ་མཚན་ཉིད་པ་མིན་དུས་ཁོ་ལ་བརྟེན་ནས་འབྲས་བུ་དེ་ནི་དགེ་བ་ཁོ་ལ་བརྟེན་ནས་འབྲས་བུ་སྡུག་ཅག་རང་ཡོང་གི་རེད་མ་གཏོགས་འབྲས་བུ་ཡག་པོ་ཡོང་ཡ་གི་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཨ་ནི་རང་ལུགས་ལན་སྤྲད་དུས་ལེགས་དཀར་རྣམ་སྨིན་གནག་པ་དང་ཟེར་བའི་ལས་དེ་སྦྱོར་བ་ལ་སྦྱར་བ་རེད། སྦྱོར་བ་ཡག་པོ་ཡོད་ནའི་རེད། སྡུག་ཅག་ཡོད་ནའི་རེད། མཐའ་མ་ལས་དེ་ཡག་པོ་ཡོད་པ་དང་སྡུག་པོ་ཡོད་པ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། གཙོ་བོ་ཀུན་སློང་གི་སྟེང་དུ་འགྲོ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་བཞིན་དུ་ལས་ནག་ཅེས་པ་ཡང་། ད་ཡང་ལས་ནག་རྣམ་སྨིན་དཀར་བ་དང་ཟེར་ཡོད་པ་ཡིན་དུས། དེ་བཞིན་དུ་ལས་ནག་ཅེས་པ་ཡང་སྤྱིར་བཏང་མཚན་ཉིད་པ་མི་དགེ་བ་ལ་ཟེར་གྱི་རེད་དེ། ཡིན་ན་ཡང་ལས་ནག་རྣམ་སྨིན་དཀར་བ་དང་ཞེས་པའི་སྐབས་འདིར། ལུས་ངག་གི་སྦྱོར་བ་སྙིང་རྗེའི་སྒོ་ནས་མང་པོའི་སྲོག་བསྐྱབ་པའི་ཆེད་དུ། ད་སྙིང་རྗེ་ཀུན་ནས་བསླངས་ནས་སྙིང་རྗེའི་བརྒྱུད་སྐུལ་བྱས་ནས་མི་མང་པོ་ཅིག་གི་སྲོག་བསྐྱབ་པའི་ཆེད་དུ། ཨ་ནི་མི་གཅིག་གི་སྲོག་གཅོད་པ་ལྟ་བུ། དེ་དུས་སྐབས་ལ་ཨ་ནི་ལུས་ངག་གི་ལས་སྲོག་གཅོད་ལྟ་བུ་དེ། ཁོ་སྲོག་གཅོད་པའི་ལས་བྱེད་ཀྱི་ཡོད་པ་ཡིན་དུས་མི་དགེ་བར་སྣང་བ། ལྟ་དུས་གང་ལ་བློ་ལ་མི་འགྲོ་བ། ཡག་པོ་མེད་པ། ཡིད་དུ་མི་འོང་འདྲ་བོ་ཡོད་རེད་དེ། ཡིད་དུ་མི་འོང་འདྲ་བོ་ཡོད་པ་ཡིན་ཙང་། ལས་ནག་གི་མིང་གིས་བཏགས་པ་སྟེ་ཟེར་དུས། ལས་ནག་པོ་ཞེས་མིང་གིས་བཏགས་བཞག་པ་རེད། དེ་འདྲ་ཡིན་དུས་འདི་ལས་ནག་པོ་མཚན་ཉིད་པ་མ་རེད། ལས་ནག་པོ་མཚན་ཉིད་པ་མ་རེད་ཟེར། ལས་ནག་བཏགས་པ་བ་རེད་དེ། དེ་ཡིན་དུས་སྡོམ་གསུམ་ར་བའི་དངོས་བསྟན་ལ་ལས་ནག་རྣམ་སྨིན་དཀར་བ་དང་ཟེར། ལས་ནག་རྣམ་སྨིན་དཀར་བའོ་ཟེར་ཡོད་པ་ཡིན་དུས། དངོས་བསྟན་ལ་ལས་ནག་གསུངས་ན་ཡང་དོན་ལ་དེ་དུས་དང་རྒྱུ་དུས་ཀུན་སློང་གཉིས་ཀ་དཀར་པོ་ཡོད་པ་ཡིན་དུས། ལས་དཀར་པོ་ལས་དཀར་དགེ་བ་མཚན་ཉིད་པ་ཡིན་པ་ཤེས་པར་བྱའོ་ཟེར་བ་རེད། དེ་འདྲ་ཡིན་དུས་ལས་ནག་བྱས་པ་སྡིག་པ་ལ་ཟེར་ན་རྣམ་སྨིན་དཀར་བ་ཅི་ཟེར་བའི་དྲི་བ་དེ་གཏོང་དགོས་ཡོད་མ་རེད་ཟེར་བ་རེད། རེད། དེ་རེད། སྤྱིར་བཏང་ད་ལས་དཀར་ལས་ནག་ཟེར་དེ་ད་འདིའི་སྐབས་ལ་སྦྱོར་བ་དེ་མཚམས་མཚམས་ལ་འདྲ་པོ་རེ་སླེབས་འདུག་སྟེ། ད་ང་རང་ཚོ་འཛིན་མཚམས་འདྲ་པོ་དེ་ལས་དཀར་རྣམ་སྨིན་དཀར་བ་དང་ལས་ནག་རྣམ་སྨིན་དཀར་བ་དང་། ཨ་ནི་ལས་དཀར་རྣམ་སྨིན་གནག་པ་དང་ལས་ནག་རྣམ་སྨིན་དཀར་བའོ་ཞེས་པའི་སྐབས་ཀྱི་ལས་དཀར་ནག་ཐམས་ཅད་སྦྱོར་བ་ལ་སྦྱར། རྣམ་སྨིན་ཚང་མ་ཀུན་སློང་ལ་སྦྱར་སོང་བ་རེད། དེ་འདྲ་ཡིན་དུས་ཨ་ནི་ཁོ་ལས་བྱེད་སྟངས་ཡག་པོ་ག་འདྲ་ཡོད་ན་ཡང་ཀུན་སློང་ཡག་པོ་ཡོད་ན་ནི་རྒྱུ་དུས་དང་དེ་དུས་གཉིས་ཀ་ དེ་ནས་ལས་དེ་དཀར་པོ་ཆགས་ཀྱི་རེད། ད་ལས་ཀ་བྱེད་སྟངས་ཡག་སྡུག་ག་རེ་ཡོད་ན་ཡང་ཀུན་སློང་སྡུག་དེ་དུས་དེ་ཀུན་སློང་སྡུག་ཅག་ཡིན་ན་ལས་དེ་ནག་པོ་ཆགས་འགྲོ་གི་རེད་ཤེས་སོང་རེད། དེ་ཡིན་དུས་འདི་སྐབས་ལ་ཨ་ནི་དོན་ལ་ལས་དཀར་པོ་ཡིན་པ་ལ་ལས་ནག་པོ་ཞེས་པའི་མིང་གསར་བ་ཅིག་བཏགས་བཞག་པ་ཙམ་རེད་ཟེར་བ་རེད། བྱས་ཙང་དེ་ནས་དོན་ལ་ལས་ནག་པོ་ཡིན་པ་ལ་སྐབས་འདིར་ལས་དཀར་པོ་ཟེར་བའི་མིང་གིས་བཏགས་བཞག་པ་ཙམ་རེད་ཟེར་བ་རེད། གལ་ཏེ་དོན་ལ་ལས་དཀར་པོ་ཡིན་པ་དེ་ལ་ལས་ནག་པ་ཅེས་པའི་མིང་གསར་བ་དེའང་བཏགས་མི་རུང་བ་ལྟ་བུ། དོན་ལ་ལས་ནག་པ་ཡིན་པ་དེ་ལ་ལས་དཀར་པོ་ཅེས་པའི་མིང་གསར་བ་ཅིག་བཏགས་སུ་མི་རུང་ན། ཨ་ནི་ཟག་མེད་ཀྱི་ལས་གཅིག་ལ་མངོན་པ་གོང་མར་མི་དཀར་བ་ཟེར་བའི་མིང་བཏགས། མངོན་པ་གོང་མར་ཟག་མེད་ཀྱི་ལས་དཀར་བ་ཞེས་པའི་མིང་གསུངས་པ་ཡང་དེ་ནི་བཏགས་རུང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། མི་དཀར་བ་ཡིན་ན་ནི་དཀར་བ་ཡིན་པ་འགལ་བ་རེད། དཀར་བ་ཡིན་ན་ནི་མི་དཀར་བ་ཡིན་པ་འགལ་བ་ཡིན་དུས་མི་དཀར་བྱས་ཙང་དེ་ནི་དཀར་བ་ལ་མི་དཀར་བ། མི་དཀར་བ་ལ་དཀར་བ་ཞེས་པའི་མིང་འདོགས་སུ་མི་རུང་བའི་རྒྱུ་མཚན་ཡང་སྐབས་འདིར་ལས་ནག་ལ་ལས་དཀར། ལས་དཀར་ལ་ལས་ནག་ཞེས་མིང་འདོགས་མི་རུང་བའི་རྒྱུ་མཚན་མཚུངས་པ་རེད་ཟེར་བ་རེད། ད་མངོན་པ་གོང་མ་ལ་ནི་ཟག་མེད་ཀྱི་ལས་ལ་ལས་དཀར་ཟེར་ནས་བཏགས་པ་རེད་དེ། མངོན་པ་འོག་མ་མཛོད་ནང་དུ་ཟག་མེད་ཀྱི་ལས་ལ་ལས་མི་དཀར་བ་ཟེར་བཏགས་བཞག་པ་རེད། བྱས་ཙང་དངོས་གནས་བྱས་ན་མངོན་པ་མཛོད་ཀྱི་ལུགས་ལ་ཡང་ཟག་མེད་ཀྱི་ལས་དེ་དཀར་པོ་རེད་དེ་ཡོད་རེད་དེ། དོན་ལ་དཀར་པོ་རེད་དེ་ཡོད་རེད་དེ། ཁོ་རྣམ་སྨིན་གྱི་འབྲས་བུ་སྐྱེ་རྒྱུ་མེད་པ་ཡིན་ཙང་མི་དཀར་བ་ཞེས་པའི་མིང་བཏགས་པ་ཙམ་རེད་དེ་ཡོད་རེད། བྱས་ཙང་དཀར་པོ་ཡིན་ན་ཡང་དཀར་པོ་མ་རེད་ཟེར་ལབ་ཆོག་གི་ཡོད་ན། ལས་ནག་ལ་ཡང་ལས་དཀར་ཟེར་བ་དང་ལས་དཀར་ལ་ཡང་ལས་ནག་ཟེར་བཏགས་མི་ཆོག་པ་གང་ཡང་ཡོད་མ་རེད། འདི་བཏགས་པ་རེད་ཟེར་བ་རེད། བྱས་ཙང་དེའི་སྐབས་ལ་ནི་སྡོམ་གསུམ་ནང་ལ་ལས་དཀར་རྣམ་སྨིན་གནག་པ་དང་ཟེར་དུས་དོན་ལ་དེ་ནི་ལས་ནག་པོ་ཡིན་པ་ལ་དེ་ནི་ཁ་ཐུག་གནས་སྐབས་རིང་ལ་དཀར་པོ་ཟེར་མིང་བཏགས་བཞག་པ། ལས་ནག་རྣམ་སྨིན་དཀར་བའོ་ཟེར་དོན་ལ་དཀར་པོ་ཡིན་པ་ལ་གནས་སྐབས་ནག་པོའི་མིང་བཏགས་བཞག་པ་ཙམ་རེད་ཟེར་བ་རེད། ཨ་ནི་མཛོད་འགྲེལ་ལས་མཛོད་ཀྱི་རྩ་བ་ནང་ལ་ད་ཟག་མེད་ཀྱི་ལས་ལ་མི་དཀར་བ་ཟེར་དེ་མཛོད་ཀྱི་རྩ་བ་ནང་ལ་ཡོད་དང་འགྲེལ་པ་ནང་ལ་ཡོད་རེད་ཟེར་ན་འགྲེལ་པའི་ནང་ལ་ཡོད་རེད་ཟེར་བ་རེད། དེ་ཡང་མངོན་པ་འོག་མར་ཟག་མེད་ཀྱི་ལས་ལ་མི་དཀར་བའི་མིང་བཏགས་པ་ཡང་ཨ་ནི་མཛོད་རང་འགྲེལ་ལས་ཟེར་བ་རེད། མཛོད་རང་འགྲེལ་འདི་གསུངས་པ་རེད། རྣམ་པར་སྨིན་པ་དཀར་པོ་ཉིད་མེད་པའི་ཕྱིར་མི་དཀར་བའོ་ཞེས་ཟག་མེད་ཀྱི་ལས་ལ་རྣམ་སྨིན་བདེ་བ་མི་སྐྱེད་པའི་ཕྱིར་ན། དེ་ནི་ཟག་མེད་ཀྱི་ལས་དེ་མི་དཀར་བ་ཡིན་ཞེས་བརྗོད་པར་གསུངས་པའི་ཞེས་བརྗོད་པར་གསུངས་པའི་དེ་མ་ཐག་ཏུ་ཡང་ཟག་མེད་ཀྱི་ལས་ལ་མི་དཀར་བ་ཟེར་བ་དེ། དྲང་དོན་དགོངས་པ་ཅན་ཡིན་ཟེར་མ་གཏོགས་ངོ་མ་མི་དཀར་བ་མ་རེད། གནས་སྐབས་མིང་བཏགས་པ་ཞིག་མ་གཏོགས་ངོ་མ་མི་དཀར་བ་མཚན་ཉིད་པ་མ་རེད་ཟེར་ཡང་སྒྲུབ་ཀྱི་ཡོད་རེད། བྱས་ཙང་ད་མདོར་ན་འདིའི་སྐབས་སུ་སྤྱིར་བཏང་ནས་ལས་དཀར་པོ་ལ་ལས་ནག་པོའི་མིང་བཏགས། ལས་ནག་པོ་ལ་ལས་དཀར་པོའི་མིང་བཏགས་བཞག་པ་ཙམ་རེད། འདི་ནི་ཁོ་ག་རེ་ཟེར་ན་བཏགས་དགོས་པའི་རྒྱུ་མཚན་དེ་དཔེར་ན། ཕག་པ་གསོད་པའི་ཆེད་དུ་ཟས་མང་པོ་སྤྲད་པའི་ལས་ཀ་བྱེད་སྟངས་དེ། ཧོབ་ཏུ་ལྟ་དུས་བློ་ལ་འགྲོ་བོ་དགེ་བར་སྣང་བ་ཡོད་དུས་ལས་དཀར་ཟེར་མིང་བཏགས་བཞག་པ་རེད། ཨ་ནི་མི་མང་པོ་སྲོག་སྐྱོབ་པའི་ཆེད་དུ་གཅིག་བསད་པ་དེ་ཧོབ་ཏུ་ལྟ་དུས་ལས་ཀ་བྱེད་སྟངས་སྡུག་ཅག་སྲོག་གཅོད་པ་ཡོད་རེད་དེ། དོན་ལ་ལས་དཀར་པོ་རེད། བྱས་ཙང་དཀར་པོ་ལ་ནག་པོའི་མིང་དང་ནག་པོ་ལ་དཀར་པོའི་མིང་བཏགས་པ་རེད་ཟེར་བ་རེད། ཡིན་ན་ཡང་། དེ་འདྲའི་བཏགས་ཆོག་གི་ཡོད་རེད། བཏགས་ཆོག་གི་མེད་ན་ཨ་ནི་ཟག་མེད་ཀྱི་ལས་ལ་དཀར་པོ་ཡིན་བཞིན་དུ་དེ་ནི་ནག་པོའི་མིང་བཏགས་ཆོག་གི་མ་རེད་ཟེར། ཨ་ནི་ཟག་མེད་ཀྱི་ལས་ལ་དཀར་པོ་ཡིན་པ་ལ་ནག་པོའི་མིང་ག་པར་བཏགས་འདུག་ཟེར་ན་མཛོད་རང་འགྲེལ་ནང་ལ། རྣམ་པར་སྨིན་པ་དཀར་པོ་ཉིད་མེད་པའི་ཕྱིར་མི་དཀར་བའོ་ཞེས་གསུངས་འདུག་ཟེར་བ་རེད། བྱས་ཙང་ད་འདི་འོ་ན་ཟག་མེད་ཀྱི་ལས་འདི་མི་དཀར་བ་ངོ་མ་རེད་པས་ཟེར་ན་མི་དཀར་བ་ངོ་མ་མ་རེད། བཏགས་པ་བ་རེད། བཏགས་པ་བ་ཡིན་པ་དེ་མཛོད་རང་འགྲེལ་འདི་གསུངས་འདུག་ཟེར། མཛོད་རང་འགྲེལ་ལས་མི་དཀར་བ་ཞེས་པ་དགོངས་པ་ཅན་དུ་སྒྲུབ་པ་ཡང་ཟེར། ད་ཟག་མེད་ཀྱི་ལས་ལ་ ལས་མི་དགེ་བ་ལས་ནག་པོ་ཅན་ཡིན་ཟེར་བ་དེ་དགོངས་པ་ཅན་ཡིན་ཞེས་སྒྲུབ་པ་ཡང་མི་འཐད་པར་འགྱུར་ཏེ། ལས་ནག་ལ་ལས་དཀར་མིང་གིས་འདོགས་སུ་མི་རུང་བའི་ཕྱིར། སྤྱིར་ལས་ནག་པོ་ཡིན་ན་ལས་དཀར་གྱི་མིང་འདོགས་སུ་མི་རུང་བ་དང་། སྤྱིར་ལས་དཀར་པོ་ཡིན་ན་ལས་ནག་པོའི་མིང་འདོགས་སུ་མི་རུང་བའི་རྒྱུ་མཚན་བསྐལ་པའི་བར་དུ་མཚུངས་པ་རེད་ཟེར་བ་ལ། ད་འདོད་ན་ཟེར་དུས་ཨ་ནི་ཟག་མེད་ཀྱི་འདི་རེད་ག་ཟེར། ཟག་མེད་ཀྱི་ལས་ལ་རྣམ་སྨིན་བདེ་བ་མི་སྐྱེད་པས་མི་དགེ་བ་ཞེས་བརྗོད་པར་གསུངས་པའི་དེ་མ་ཐག་ཏུ་མི་དགེ་བ་ཞེས་པ་དགོངས་པ་ཅན་དུ་སྒྲུབ་པ་ཡང་མི་འཐད་པར་འགྱུར་ཞེས་པའི་ཨ་ནི་ཐལ་བ་ལ་འདོད་ཟེར་བ་ཡིན་ན། ཨ་ནི་མཛོད་རང་འགྲེལ་ལས་ནི་ཨ་ནི་དང་པོ་དཀར་པོ་ཡིན་པ་ལ་ནག་པོའི་མིང་སྤྲད་དེ་ནག་པོ་དེ་མཚན་ཉིད་པ་མིན་ཟེར་སྒྲུབ་པ་མཛོད་རང་འགྲེལ་ལ་དངོས་སུ་ཡོད་པ་དང་འགལ་གྱི་འདུག་ཟེར། མཛོད་རང་འགྲེལ་ལ་དངོས་སུ་ག་བ་འདུག་ཟེར་དུས། དེ་ཟད་བྱེད་པ་ཟག་མེད་ཡིན་ཞེས་པའི་མཛོད་རང་འགྲེལ་ལས་ཟེར། མི་དགེ་བ་ཞེས་བྱ་བའི་སྒྲ་འདི་ནི་དགོངས་པ་ཅན་ཡིན་ཏེ། ཟག་མེད་ཀྱི་ལས་ལ་མི་དགེ་བ་ཞེས་པའི་མིང་བཏགས་བཞག་པ་དེ། ཟག་མེད་ཀྱི་ལས་དེ་ངོ་མ་ལས་ནག་པོ་རེད་པས། ལས་ནག་པོ་མ་རེད། རྟག་པ་བ་རེད། ལས་ནག་པོ་རྟག་པ་བ་རེད་ཟེར་བ་རེད། འོ་ན་ཟག་མེད་ཀྱི་ལས་ཡིན་ན་ལས་ནག་པོ་དེ་རྟག་པ་བ་ཡིན་པ་དང་ཟག་མེད་ཀྱི་ལས་ཡིན་ན་ལས་དཀར་པོ་ཡིན་པས་ཁྱབ་པ་རེད་པས། ཁྱབ་པ་རེད། བཅོམ་ལྡན་འདས་ཀྱིས་ལུང་བར་མའི་སྟོང་པ་ཆེན་པོའི་དོན་གྱི་མདོ་ལས་ཟེར་བ་རེད། འདི་གསུངས་འདུག་ཟེར་བ་རེད། མི་སློབ་པའི་ཆོས་ལས་བརྩམས་ཏེ་ཟེར། ད་མི་སློབ་པའི་ཆོས་ལས་བརྩམས། མི་སློབ་པའི་ཆོས་ལས་བརྩམས་ཏེ་ཟེར་ན་ད། ཟག་མེད་ཀྱི་ལས་ལས་བརྩམས་ཏེ་ཨ་ནི་འདི་གསུངས་འདུག་ཟེར། ཀུན་དགའ་བོ། ཟག་པ་མེད་པའི་ཆོས་འདི་དག་ནི་གཅིག་ཏུ་དཀར་བ་སྟེ་རང་བཞིན་གྱིས་དཀར་བ་ཡིན། གཅིག་ཏུ་ཁ་ན་མ་ཐོ་བ་སྟེ་དང་པོ་ནས་སྐྱོན་མེད་པ་ཡིན་ཞེས། ཨ་ནི་ཟག་མེད་ཀྱི་ལས་ཡིན་ལ་ཟག་མེད་ཀྱི་ལས་ཡིན་ན་རང་བཞིན་དང་པོ་ནས་དཀར་པོ་ཡིན་ཞེས་གསུངས་དུས། ཨ་ནི་ཟག་མེད་ཀྱི་ལས་དེ་མི་དགེ་བ་ནག་པོ་ཞེས་བཏགས་པ་དེ་གནས་སྐབས་བཏགས་པ་བ་དྲང་དོན་ཙམ་རེད་ཞེས་གསུངས་སོ། བསྟན་བཅོས་རབ་ཏུ་བྱེད་པའི་རྐང་པ་ལས་ཀྱང་། དཀར་པོའི་ཆོས་རྣམས་གང་ཞེ་ན་ཟེར། དཀར་པོའི་ཆོས་རྣམས། དཀར་པོའི་ཆོས་རྣམས་གང་ཞེ་ན་ཟེར། ད་ཆོས་དཀར་པོ་དེ་ཚོ་ག་གི་ག་གི་རེད་ཟེར་དུས། དེ་ནས་དགེ་བའི་ཆོས་རྣམས་དང་ཟེར་དུས། དེ་ནས་དགེ་བའི་ཆོས་རྣམས་དང་ཟེར་ན་དགེ་བའི་ཆོས་ཏེ་ཟག་པ་མེད་པའི་ཆོས་རྣམས་ནི་ཨ་ནི་དོན་དམ་པའི་ཆོས་ཡིན་ཙང་། དེ་ནི་རང་བཞིན་གྱིས་དཀར་བ་རེད་ཟེར། ཨ་ནི་མ་བསྒྲིབས་ལུང་མ་བསྟན་དེ་ཚོ་ཉོན་མོངས་ཅན་མ་ཡིན་དུས་ཁོ་ཚོ་ཡང་དཀར་པོ་རེད་ཞེས་ཟེར་བའི་སྐབས་སུ། ཟག་མེད་ཀྱི་ཆོས་དེ་ཚོ་དང་པོ་ནས་དཀར་པོ་ཡིན་པར་གསུངས་འདུག་ཞེས་གསུངས་པ་དང་འགལ་ལོ་ཟེར་བ་རེད། འོ་འདི་རེད། མདོར་ན་འདིའི་སྐབས་སུ་ཨ་ནི་ང་རང་ཚོ་གི་ལས་དཀར་རྣམ་སྨིན་དཀར་བ་དང་ལས་ནག་རྣམ་སྨིན་གནག་པ་དང་། ལས་ནག་ལས་དཀར་རྣམ་སྨིན་གནག་པ་དང་ལས་དཀར་རྣམ་སྨིན་དཀར་བའོ་ཞེས་པའི་སྐབས་སུ། དེ་ནི་ལས་ཐམས་ཅད་སྦྱོར་བ་ལ་སྦྱར་སོང་བ་རེད། རྣམ་སྨིན་ཐམས་ཅད་ཀུན་སློང་ལ་སྦྱར་སོང་བ་རེད། དེ་འདྲ་ཡིན་དུས་འགལ་བ་གང་ཡོད་མ་རེད་ཟེར་བ་རེད། བྱས་ཙང་ད་དེ་ནས་ཕག་པ་གསོད་པའི་ཆེད་དུ་ཟས་ཀྱི་སྦྱིན་པ་མང་བ་མང་པོ་སྤྲད་པ་ལྟ་བུ་དེ་ལས་དཀར་པོ་རེད། སྦྱིན་པ་གཏོང་བའི་ལས་ཀ་བྱེད་ཀྱི་ཡོད་རེད་དེ། ཀུན་སློང་དེ་དང་པོ་རྒྱུ་དུས་སྐབས་ཡིན་ནའི་རེད། བར་དུ་དེ་དུས་སྐབས་ཡིན་ནའི་རེད། བསད་དགོས་བསམ་པ་ལྟ་བུ་ཡོད་པ་ཡིན་དུས། ཨ་ནི་ད་ཕག་པ་ལ་བསད་པའི་ཆེད་དུ་ཁ་ལག་སྤྲད་པ་ལྟ་བུ་དེ་ལས་དཀར་གྱི་མིང་བཏགས་བཞག་པ་རེད། ཡིན་ན་ཡང་དོན་ལ་ལས་ནག་པོ་ཡིན་ཙང་ཁོ་ལ་འབྲས་བུ་བདེ་བ་ཡོང་ཡ་ཡོད་མ་རེད་ཟེར་བ་རེད། ད་ལས་ནག་རྣམ་སྨིན་དཀར་བ་དང་ཟེར་དུས། དེ་ནས་དེ་རིགས་ག་སོ་རེད། མི་མང་པོའི་སྲོག་བསྐྱབ་པའི་ཆེད་དུ་གཅིག་བསད་པ། དཔེར་ན་ཚོང་པ་500་བསྐྱབ་པའི་ཆེད་དུ་མི་ནག་མདུང་ཐུང་ཅན་བསད་པ་ལྟ་བུ་དེ། དེ་ནས་སྦྱོར་བ་ལས་ནག་རེད། སྲོག་གཅོད་པ་ཡོད་དུས། ཡིན་ན་ཡང་བསམ་བློ་དེ་དུས་ཡིན་ནའི་རེད། རྒྱུ་དུས་ཡིན་ནའི་རེད། དཀར་པོ་ཡོད་པ་ཡིན་ཙང་ཁོ་ལས་དེ་ནས་འབྲས་བུ་སྡུག་བསྔལ་ཡོང་ཡ་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཨ་ནི་རྩ་བའི་བསྟན་བཅོས་ཀྱི་དགོངས་པ་ལོངས་ན་འདི་ལྟ་བུའི་དྲི་བ་ཡོང་དོན་ཡོད་མ་རེད་ཟེར་བ་རེད། ད་འདི་ག་ལ་པཎ་ཆེན་གྱིས་ཁོ་རང་གིས་གསུངས་ཡོང་དུས་ག་ལ། འདྲི་དགོས་པའི་རྒྱུ་མཚན་ཆེན་པོ་ཡོད་གསུངས་འདུག་ཁོང་གིས། ག་རེ་ཟེར་ན། གཞུང་ཁོ་རང་གི་དངོས་བསྟན་ལ་བསམ་བློ་བཏང་དུས། ལས་ནག་རྣམ་སྨིན། ལས་ནག་རྣམ་སྨིན་དཀར་བ་དང་ཟེར་ཡོད་པ་ཡིན་དུས། དེ་ནས་ལས་ནག་པོ་མི་དགེ་བའི་འབྲས་བུ་དེ་ནས་བདེ་བ་འབྱུང་བར་བཤད་པ་ལྟ་བུ། ལས་དཀར་རྣམ་སྨིན་གནག་པ་དང་ཟེར་དུས། ལས་དགེ་བ་ལ་བརྟེན་ནས་རྣམ་སྨིན་ སྡུག་བསྔལ་འབྱུང་བ་ལྟ་བུ་ཤེས་བཞིན་དུ་ཟེར། དེ་འདྲའི་གི་སྒྲ་ཇི་བཞིན་པ་ཁས་བླང་དུ་རུང་ས་མ་རེད། ཨ་ནི་དགེ་བའི་རྣམ་སྨིན་གྱི་འབྲས་བུ་སྡུག་བསྔལ་འབྱུང་བ་ལྟ་བུ། མི་དགེ་བའི་རྣམ་སྨིན་གྱི་འབྲས་བུ་བདེ་བ་འབྱུང་བ་ལྟ་བུ་ཆོས་མངོན་པ་ལ་ཡང་བཤད་ཡོད་མ་རེད། བྱས་ཙང་མ་བྲི་དགོས་པའི་རྒྱུ་མཚན་དེ་དངོས་བསྟན། ལས་ནག་རྣམ་སྨིན་དཀར་བ་དང་། ལས་དཀར་རྣམ་སྨིན་གནག་པ་དང་ཟེར་དུས་དངོས་བསྟན་ལ་བསམ་བློ་བཏང་ན་དྲི་བ་གཅིག་མ་བཏང་རང་བཏང་ཐུག་སོང་ཟེར་བ་རེད། མ་དྲིས་ན་སྐྱོན་ཡོད་རེད་པས་ཟེར། མ་དྲིས་ན་སྐྱོན་ཡོད་རེད། དྲི་བ་མ་བཏང་ན། མ་དྲིས་པར་བྱས་ནས་གཞུང་དངོས་བསྟན་ལྟར་དུ་ཁས་བླངས་ཤེས་པ་ཡིན་ན། དཀར་པོ་དང་། རྒྱུ་ལས་དགེ་བ་དང་རྒྱུ་ལས་མི་དགེ་བ་གཞི་མཐུན་ཆགས་ཡ་ཉེན་ཁ་ཆེན་པོ་བྱེད་ཀྱི་འདུག་ཟེར་བ་རེད། ག་རེ་ཟེར་ན། དངོས་བསྟན་ཁོ་རང་ལ་བསམ་པ་བསམ་ན་བདེ་བའི་རྒྱུར་གྱུར་པའི་མི་དགེ་བ་ཡང་ཡོད་མཁན་ཅིག་སྡུག་བསྔལ་གྱི་རྒྱུར་གྱུར་པའི་དེ་ནས་དགེ་བ་ཡང་ཡོད་མཁན་ཅིག་ནང་བཞིན་ཆགས་རེད། དེ་ཆགས་ན་དེ་ནས་སྡུག་བསྔལ་གྱི་རྒྱུ་ལ་དགེ་བ་ཡོད་པ། སྡུག་བསྔལ་གྱི་རྣམ་སྨིན་གྱི་རྒྱུ་ལ་དགེ་བ་ཡོད་པ། བདེ་བའི་རྣམ་སྨིན་གྱི་རྒྱུ་ལ་མི་དགེ་བ་ཡོད་པ་ལྟ་བུ་ཆགས་འགྲོ་དུས། ཨ་ནི་རྣམ་སྨིན་གྱི་རྒྱུ་ད་དགེ་བ་མི་དགེ་བ་གཅིག་ཆགས་འགྲོ་བའི་ཉེན་ཁ་ཆེན་པོ་བྱེད་ཀྱི་འདུག་ཟེར་བ་རེད། འོ་ད་དེ་ཡིན་དུས་དྲི་དགོས་པའི་རྒྱུ་མཚན་མ་དྲིས་ན་སྐྱོན་འདུག་ཟེར་བ་རེད། ད་འོ་ན་དངོས་ལན་ག་འདྲ་བྱེད་ཀྱི་ཡིན་པ་ཟེར། དངོས་ལན་བྱེད་དུས་ཁོང་པཎ་ཆེན་རིན་པོ་གསུང་གི་འདུག་ད་ལྟ་སྡོམ་གསུམ་ནང་ལ་དཀར་ནག་གི་ལས་མང་པོ་ཅིག་བཤད་སོང་བ་རེད། འདི་ཚོ་མཛོད་དང་མཐུན་པའི་སྐད་ཆ་མ་རེད་ཟེར་བ་རེད། དཔེར་ན་སྡོམ་གསུམ་ནང་ལས་དཀར་རྣམ་སྨིན་གནག་པ་དང་ལས་ནག་རྣམ་སྨིན་དཀར་བ་དང་། ལས་དཀར་རྣམ་སྨིན་དཀར་བ་དང་ལས་ནག་རྣམ་སྨིན་གནག་པ་དང་། ལས་ནག་རྣམ་སྨིན་དཀར་བ་དང་ལས་དཀར་རྣམ་སྨིན་གནག་པའོ་ཡོད་པ་ཡིན་དུས། འདི་སྐད་ཆ་དེ་ཚོ་ཨ་ནི་མཛོད་དང་མཐུན་པའི་སྐད་ཆ་མ་རེད་ཟེར་བ་རེད། ག་རེ་ཟེར་ན། ད་ལྟ་སྡོམ་གསུམ་གྱི་དངོས་བསྟན་ལ་རྣམ་སྨིན་དེ་ནས་འབྱིན་བྱེད་ཀྱི་ལས་བཞི་བཤད་པ་རེད་དེ། མཛོད་ཀྱི་ནང་ལ་རྣམ་སྨིན་འབྱིན་བྱེད་ཀྱི་ལས་གསུམ་མ་གཏོགས་བཤད་ཀྱི་མ་རེད་ཟེར་བ་རེད། བྱས་ཙང་དེ་རེད། དེ་ཡིན་དུས་ད་འདི་སྡོམ་གསུམ་གྱི་ཚིག་རྐང་བཞི་པོ་དེ་མངོན་པ་མཛོད་ཀྱི་དབང་དུ་བྱས་པ་རེད་དམ་མངོན་པ་ཀུན་བཏུས་ཀྱི་དབང་དུ་བྱས་པ་རེད་ཟེར་ན། མངོན་པ་ཀུན་བཏུས་ཀྱི་དབང་དུ་བྱས་པ་རེད་ཟེར་བ་རེད། བྱས་ནས་གང་ཡིན་ཟེར་ན་མངོན་པ་ཀུན་བཏུས་ལ་དཀར་ནག་ཏུ་གྱུར་ལ་རྣམ་སྨིན་དཀར་ནག་ཏུ་གྱུར་བ་ཟེར་མཁན་ཅིག་ཡོད་པ་ཡིན་དུས། ཨ་ནི་དེ་མཛོད་ཀྱི་སྐད་ཆ་མ་རེད། ཀུན་བཏུས་ཀྱི་དབང་དུ་བྱས་པའི་སྐད་ཆ་རེད་ཟེར་བ་རེད། དེ་སྐད་ཆ་རེད། ད་དེ་བྱེད་དུས་ཨ་ནི་ལས་ནག་ད་ལས་དཀར་རྣམ་སྨིན་དཀར་བ་དང་ལས་ནག་རྣམ་སྨིན་གནག་པ་དང་ཟེར་ལ་ཞེ་པོ་ཞེ་པོ་གི་ཨ་ནི་ག་སོ་རེད། མཐའ་དག་གཅོད་དགོས་ཀྱི་མ་རེད་དེ། ལས་ནག་རྣམ་སྨིན་དཀར་བ་དང་། ལས་དཀར་རྣམ་སྨིན་གནག་པའོ་ཟེར་འདི་ལ་ཨ་ནི་འབྲུ་འགྲེལ་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། ད་དེ་ན་ནི་དཔེར་ན། ལས་ནག་དེ་ལས་དཀར་རྣམ་སྨིན་གནག་པ་དང་ཟེར་བ་དེ་ལ་འབྲུ་ག་འདྲ་ཅིག་འགྲེལ་གྱི་ཡིན་ཟེར་ན། པཎ་ཆེན་འདི་གསུང་གི་འདུག་ལས་གང་ཞིག་ད་དཔེར་ན་ལས་དཀར་རྣམ་སྨིན་གནག་པ་དང་ཟེར་བ་དེ་ལ། ལས་གང་ཞིག་རྒྱུ་དུས་ཀྱི་ཀུན་སློང་ནག་པོ་ཡིན་ལ། འབྲས་དུས་ཀྱི་ཀུན་སློང་དཀར་པོ་ཡིན་མཁན་དེ་ནི་ཟེར་བ་རེད། ལས་ཁོ་རང་དཀར་པོ་ཡིན་པ་ཡིན་ན་ཡང་། རྒྱུའི་ཀུན་སློང་དེ་རྣམ་སྨིན་ནག་པོ་འབྱིན་བྱེད་ཡིན་པའི་དབང་གིས་རྣམ་སྨིན་ནག་པོ་སྐྱེད་བྱེད་དུ་བཞག་པ་རེད་ཟེར་བ་རེད། དཔེར་ན། ཨ་ནི་རྒྱུའི་ཀུན་སློང་ཞེ་སྡང་གི་རྒྱུད་བསྐུལ་ནས། ཨ་ནི་བསད་པའི་ཆེད་དུ་ནོར་མང་པོའི་སྦྱིན་པ་གཏོང་བ་དུས་དེའི་ཚེ་ཟེར་བ་རེད། ཀུན་སློང་ཞེ་སྡང་དེ་རྣམ་སྨིན་ནག་པོ་འཕེན་བྱེད་དང་། དེ་དུས་ཀྱི་ཀུན་སློང་ནོར་ལ་མ་ཆགས་པའི་དགེ་རྩ་དེ་རྣམ་སྨིན་ནག་པོ་སྒྲུབ་བྱེད་ཀྱི་ལས་ལ་གྱུར་སོང་བ་རེད་ཟེར། དེ་འདྲ་ཡིན་དུས་ཨ་ནི་ད་ལས་དཀར་རྣམ་སྨིན་གནག་པ་དང་ཟེར་ནས། དེ་ནི་འགྲེལ་བ་འདུག་སེ་ཕོག་པ་རེད། འགྲེལ་བ་འདུག་སེ་རྒྱག་པ་རེད་ཟེར་བ་རེད། དེ་མ་གཏོགས་དངོས་བསྟན་ལྟར་དུ་བྱས་བཞག་པ་ཡིན་ན་གོང་དུ་བཤད་པའི་སྐྱོན་ཚོ་ཡོང་གི་རེད་ཟེར་བ་རེད། ད་ལས་དཀར་རྣམ་སྨིན་བྱས་ཙང་འདིའི་སྐབས་སུ་དེ་ནི་རྒྱུ་དུས་ཀྱི་ཀུན་སློང་དེ་ད་རྣམ་སྨིན་ནག་པོ་འཕེན་བྱེད་ཀྱི་རྒྱུ་འདྲ་བོ་ཆགས་པ་རེད། དེ་དུས་ཀྱི་ཀུན་སློང་དེ་ཨ་ནི་རྣམ་སྨིན་ནག་པོ་སྒྲུབ་བྱེད་ཀྱི་རྒྱུ་ལ་གྱུར་སོང་བ་རེད། དེ་ལས་དཀར་རྣམ་སྨིན་གནག་པ་དང་ཟེར་བའི་ད་འབྲུ་འདྲ་བོ་འདུག་སེ་དགོས་རེད་ཟེར་བ་རེད། ཨ་ནི་ལས་དཀར་རྣམ་སྨིན་གནག་པ་དང་ཟེར་དུས། མ་རེད། ལས་ནག་རྣམ་སྨིན་གནག་པ་དང་ལབ་དུས། ཨ་ནི་དེར་བ་ག་སུ་རུ་རྒྱུ་དུས་ཀྱི་ཀུན་སློང་དཀར་པོ་ཡིན་པ་ལ། འབྲས་དུས་ཀྱི་ཀུན་སློང་ནག་པོ་ཡིན་མཁན་གྱི་ལས་དེ་ཟེར་དགོས་རེད། སྤྱིར་ལས་རང་གི་ངོ་བོ་ནག་པོ་ཡིན་པ་ཡིན་ན་ཡང་། རང་གི་རྒྱུའི་ཀུན་སློང་དེ་ནི་སྙིང་རྗེ། རྒྱུའི་ཀུན་སློང་སྙིང་རྗེ་ཆེན་པོ་དེ་མ་ཡིན། རང་གི་རྒྱུའི་ཀུན་སློང་དེ་རྣམ་སྨིན་ནག་པོ་འབྱིན་བྱེད་ཡིན་པའི་དབང་གིས། རང་གི་རྒྱུའི་ཀུན་སློང་རྣམ་སྨིན་དཀར་པོ་འབྱིན་བྱེད་ཡིན་པའི་དབང་གིས་རྣམ་སྨིན་དཀར་པོ་སྐྱེད་བྱེད་དུ་འཇོག་པ་རེད་ཟེར། དཔེར་ན། རྒྱུའི་ཀུན་སློང་སྙིང་རྗེས་ཀུན་ནས་བསླངས་ནས་མི་མང་པོ་བསྐྱབ་པའི་ཆེད་དུ་མི་ནག་མདུང་ཐུང་ཨ་ནི་བསད་པའི་ལས་བྱེད་པ་དུས་དེའི་ཚེ་ཟེར་བ་རེད། རྒྱུའི་ཀུན་སློང་སྙིང་རྗེ་དེའི་རྣམ་སྨིན་དཀར་པོ་འཕེན་བྱེད་དང་། དུས་ཀྱི་ཀུན་སློང་བསད་དགོས་བསམ་པ་ལྟ་བུ་དེ་རྣམ་སྨིན་དཀར་པོ་སྒྲུབ་བྱེད་ཀྱི་རྒྱུར་གྱུར་པ་རེད། དེ་འདྲ་ལ་དེ་ནི་ལས་དཀར། ལས་ནག་རྣམ་སྨིན་དཀར་བའོ་ཞེས་པའི་འབྲུ་འདྲ་བོ་འདུག་སེ་འགྲེལ་དགོས་རེད་གསུང་གི་འདུག་བྱས་ཙང་དེ་ཡིན་ན་ཨ་ནི་དངོས་ལན་ནས་ཕོག་འགྲོ་གི་རེད་ཟེར། ད་ཡིན་ན་ཡང་ལྕགས་ཟིན་པོ་འདྲ་བོ་རེད། ཀུན་མཁྱེན་གསུངས་པ་ནང་བཞིན་བྱས་ནས་ཏག་ཏག་བསྡད་ས་རེད། ལས་དཀར། ལས་ནག་རྣམ་སྨིན་གནག་པ་དང་ཟེར་ན་ལས་གནག་ཟེར་དུས་ཨ་ནི་སྦྱོར་བ་སྡུག་ཅག་ལྟ་བུར་མཐོང་ན་ཡང་རྣམ་སྨིན་ཏེ་རྒྱུ་དུས་དང་འབྲས་དུས་ཀུན་སློང་གཉིས་ཀ་དཀར་པོ་ཡོད་པ་ཡིན་དུས་དེ་འདྲའི་ལས་དེ་ཨ་ནི་དོན་ལ་དགེ་བ་ཡིན་པ་ལ་གནས་སྐབས་དེ་ནི་མི་དགེ་བའི་མིང་གིས་བཏགས་བཞག་པ་རེད་ཟེར་བ་རེད། རེད་བ། དེ་རེད། ཨ་ནི་ལས་དཀར་རྣམ་སྨིན་གནག་པ། ལས་དཀར་རྣམ་སྨིན་གནག་པ་དང་ཟེར་དུས། ཨ་ནི་ཕག་པ་བསད་པའི་ཆེད་དུ་ཁ་ལག་སྤྲད་པའི་ལས་ལྟ་བུ་དེ་སྦྱོར་བ་བཟང་མདོག་ཁ་པོ་ཡོད་རེད་དེ། ཡིན་ན་ཡང་རྣམ་སྨིན་རྒྱུ་དུས་དང་འབྲས་དུས་གཉིས་ཀ་སྡུག་ཅག་ཡོད་པ་ཡིན་དུས། ཨ་ནི་དོན་ལ་ལས་ནག་པོ་ཡིན་པ་ལ་གནས་སྐབས་དཀར་པོའི་མིང་གིས་བཏགས་བཞག་པ་ཙམ་རེད་ཟེར། གོ་ཡང་བདེ་གི་འདུག་དེ་ཡག་ས་རེད། དེ་དཔེ་འདི་གསུངས་པ་རེད་ད། ཨ་ནི་དེ་ནས་དྲི་བ་15་པ། ད་ཁོ་འདི་ཚོ་གཏོར་བའི་ཀུན་མཁྱེན་གྱི་པཎ་ཆེན་རིན་པོ་ཆེ་དྲི་བ་གཅིག་གི་ནང་འདུག་སྟེ་ཀུན་མཁྱེན་གྱི་ལན་ཞིབ་ཆ་ཅན་སྤྲད་པའི་ཆེད་དུ་དྲི་བ་ཁ་སྤྲད་བཞག་པ་རེད། རྒྱུའི་ཀུན་སློང་སྡིག་ཡིན་ན་དུས་ཀྱི་ཀུན་སློང་དགེ་ཡིན་ཀྱང་ལས་དེ་དཀར་པོ་མི་འགྱུར་ཞེས་མངོན་པ་འོག་མར་མ་བཤད་དམ་ཟེར་དུས། ད་འདི་དྲི་བ་བཏང་ས་གི་གཞི་འདྲ་བོ་ཞིག་ཞེ་དྲག་མི་འདུག་གསུངས་པ་རེད། དེ་རེད་བ། འདིར་རེད། རྒྱུའི་ཀུན་སློང་སྡིག་པ་ཡིན་ན་ཟེར་དུས་ད་རྒྱུའི་ཀུན་སློང་ཟེར་ན་བྱ་བའི་སྔོན་དུ་བྱུང་བའི་བསམ་བློ་དེ་ལ་ཟེར་གི་རེད། རྒྱུའི་ཀུན་སློང་སྡིག་པ་མི་དགེ་བ་ཡིན་ན། དུས་ཀྱི་ཀུན་སློང་ཟེར་ན་བྱ་བ་དང་མཉམ་དུ་ཡོད་པའི་བསམ་བློ་དེ་དགེ་བའི་བསམ་བློ་ཡིན་པ་ཡིན་ན་ཡང་། དེ་འདྲའི་ལས་དེ་ལས་དཀར་པོ་ཉིད་དུ་མི་འགྱུར། དགེ་བའི་ལས་ཉིད་དུ་མི་འགྱུར་ཞེས་མངོན་པ་འོག་མ་མཛོད་ལས་མ་བཤད་དམ། དེ་ནས་མཛོད་ལས་མ་བཤད་དམ། མཛོད་ལས་བཤད་ཡོད་མ་རེད་པས། བཤད་ཡོད་རེད། བཤད་ཡོད་ན་ཁྱེད་རང་གིས་དེ་ནས་ད་དེ་ནས་ག་སོ་རེད། གསོད་པའི་ཆེད་དུ་སྦྱིན་པ་གཏོང་བའི་ལས་ལྟ་བུ་དེ་དེ་ནས་དཀར་པོ་ཡིན་ཟེར་ནས་ག་རེ་བྱས་ལབ་ཀྱི་ཡོད་ཟེར་གོ་རེད། འདི་རེད་ད། ང་ཚོ་ཁོ་རང་ལབ་འདུག་བསམ་པ་ལབ་ཡོད་མ་རེད། ད་ལྟ་དེ་ག་སོ་དེ་གསོད་པའི་ཆེད་དུ། གསོད་པའི་ཆེད་དུ་སྦྱིན་པ་བཏང་བ་ལྟ་བུ་དེ་དཀར་པོ་གི་མིང་གིས་བཏགས་བཞག་པ་ཙམ་མ་གཏོགས་དཀར་པོ་མཚན་ཉིད་པ་ཡིན་པར་ཁས་ལེན་གྱི་ཡོད་མ་རེད། ཡིན་ན་ཡང་པཎ་ཆེན་པས་གསུངས་དུས་དཀར་པོ་མཚན་ཉིད་པ་ཁས་ལེན་འདུག་བསམ་གྱི་ཡོད་རེད་དོན་དག་ལ། བྱས་ཙང་རྒྱུའི་ཀུན་སློང་། རྒྱུའི་ཀུན་སློང་སྡིག་པ་མི་དགེ་བ་ཡིན་ན་དུས་ཀྱི་ཀུན་སློང་དགེ་བ་ཡིན་པ་ཡིན་ན་ཡང་། དེ་ནས་ལས་དེ་ལས་དཀར་པོ་མི་འགྱུར་ཞེས་མངོན་པ་འོག་མ་མཛོད་དུ་མ་བཤད་དམ། མངོན་པ་འོག་མ་མཛོད་ལས་བཤད་འདུག་བཤད་ན། ཨ་ནི་ཕག་པ་བསད་པའི་ཆེད་དུ་སྦྱིན་པ་གཏོང་བའི་ལས་དེ། དེ་ནས་ལས་དཀར་པོ། ལས་ནག་ལས་དཀར། ལས་དཀར་རྣམ་སྨིན་གནག་པ་དང་ཟེར་ན། ཨ་ནི་ལས་དཀར་པོ་དགེ་བའི་མིང་ག་རེ་བྱས་བཏགས་ཀྱི་ཡོད་ཟེར་དྲིས་པ་དང་། ཞེས་པའི་ལན་ནི་ཟེར། ཞེས་པའི་དོན་འདི་གང་ལ་དྲིས་པ་ཡིན་ཟེར། ད་ལྟའི་དྲི་བ་འདི། རྒྱུའི་ཀུན་སློང་སྡིག་ཡིན་ན་དུས་ཀྱི་ཀུན་སློང་དགེ་ཡིན་ཀྱང་ལས་དེ་དཀར་པོ་མི་འགྱུར་གྱི་མངོན་པ་འོག་མར་མ་བཤད་དམ་ཞེས་པའི་དྲི་བ་འདི་སྡོམ་གསུམ་གྱི་ཚིག་གང་ལ་དྲིས་པ་ཡིན་ཟེར་བ་རེད། ཕལ་ཆེར་དྲི་ས་མི་འདུག་ཟེར་བ་རེད། ད་ཡིན་ན་ཡང་ཁྱེད་རང་གིས་སྡོམ་གསུམ་ནང་ལ་ལས་དཀར་རྣམ་སྨིན་གནག་པ་དང་ཞེས་པའི་མཚན་གཞི། ཨ་ནི་མ་འོངས་པ་ན་གསོད་པའི་ཆེད་དུ་ད་ལྟ་ཕག་པ་ལ་ཟས་ཀྱི་སྦྱིན་པ་གཏོང་བ་ལྟ་བུ་སོགས་ལ། ཨ་ནི་ སྲོག་ཤེས་པ་ལ་དྲི་བ་དེ་བཏང་པ་ཡིན་ན་ཟེར་བ་རེད། དྲི་བ་བཏང་པ་ཡིན་ན། དེ་ནི་ལས་དཀར་རྣམ་སྨིན་གནག་པ་དང་ཞེས་པའི་གོ་བ་དེ་ཁྱོད་རང་གིས་མ་ལོངས་པ་རེད་ཟེར། ག་རེ་ཟེར་ན་དེ། དེ་ཟེར་དུས་དེ་རེད་བ། ག་སོ་རེད། གསོད་པའི་ཆེད་དུ་སྦྱིན་པ་གཏོང་བ་ལ་སོགས་པ་དེ་ལས་དཀར་པོ་མཚན་ཉིད་པ་མ་ཡིན་པ་གོང་དུ་ཨ་ནི་ལྡེབ་གྲངས་11པའི་སྲིབ་ཤོག་ལ་བཤད་ཟིན་པ་ཡིན། ངས་བཤད་ཚར་བ་རེད་ཟེར་བ་འདི་ཚོ། སྦྱོར་བ་དགེ་བར་སྣང་བ་ཙམ་ལ་དགེ་བའི་མིང་གིས་བཏགས་པ་ཙམ་རེད་མ་གཏོགས། དོན་ལ་རྒྱུ་དུས་དང་དེ་དུས་གཉིས་ཀ་ནག་པོ་ཡིན་དུས་ལས་ནག་པོ་ཡིན་ཟེར་བཤད་ཚར་བ་རེད། དེ་ཡང་བསྐྱར་ག་ནས་དྲི་བ་བཏང་གི་ཡོད་ཟེར་བ་རེད། གཅིག་རེད། གཉིས་པ་ལྷག་པར་དུ་ཁྱེད་རང་གིས་ད་ལྟ་དེ་རེད་བ། ག་སོ་རེད། ལས་དཀར་རྣམ་སྨིན་གནག་པ་དང་ཞེས་པའི་མཚན་གཞི་གསོད་ཕྱིར་སྦྱིན་པ་གཏོང་བ་སོགས་ཀྱི་ལས་ཀྱི་ཀུན་སློང་ལ་རྒྱུ་དུས་སྡིག་པ་ཡིན་པ་ལ། དེ་དུས་ཀྱི་ཀུན་སློང་དགེ་བ་ཡིན་མཁན་ཅིག་ཡོད་ཟེར་བ་དེ་རྩ་བ་ནས་འགྲིག་མི་འདུག་ཟེར་བ་རེད། གསོད་པའི་ཆེད་དུ་སྦྱིན་པ་གཏོང་བའི་ལས་དེ་དེ་དུས་དང་རྒྱུ་དུས་གཉིས་ཀ་དེ་ནས་ཀུན་སློང་ནག་པོ་ཡིན་དུས་ཀུན་སློང་ནག་པོ་རེད་པ་ཅིག་བཤད་ཚར་བ་རེད་ཟེར་བ་མི་འཐད། གཞན་དུ་མི་འཐད་པ་ལས་གཞན་དུ་འཐད་ཟེར་ཁས་ལེན་པ་ཡིན་ན་ཟེར་བ་རེད། ཨ་ནི་ད་གསོད་པའི་ཆེད་དུ་སྦྱིན་པ་གཏོང་བའི་ལས་དེ་རྒྱུ་དུས་ཀྱི་ཀུན་སློང་སྡུག་ཅག་ཡོད་ན་ཡང་དེ་དུས་ཀྱི་ཀུན་སློང་ཡག་པོ་ཡོད་པ་དེ་འགྲིག་གི་ཡོད་འཐད་ཟེར་བ་ཡིན་ན། དཀར་ནག་འདྲེས་མའི་ལས་སུ་ཐལ་བའི་ཕྱིར་ཟེར་དུས། ཨ་ནི་ད་གསོད་པའི་ཆེད་དུ་སྦྱིན་པ་གཏོང་བའི་ལས་དེ་དཀར་ནག་འདྲེས་མའི་ལས་ཆགས་འགྲོ་གི་རེད། འདྲེས་མའི་ལས་ཆགས་འགྲོ་གི་མ་གཏོགས་ཨ་ནི་ལས་ཁ་ཁ་ཐོན་ཐུབ་མ་རེད་ཟེར་བ་རེད། ད་འདི་གི་ཐལ་འགྱུར་དེ་པཎ་ཆེན་རིན་པོ་ཆེ་གིས་དེ་ནས་འདྲེས་མའི་ལས་ཡིན་པར་ཁས་བླངས་བཞག་འདུག་ག་རེ་ཟེར་ན། དྲི་བ་གཏོང་དུས་སྐབས་ལ་ཁོང་གིས་འདི་གསུངས་འདུག་ལས་དཀར་བྱེད་པ་ལས་དཀར་བྱེད་པ་དགེ་བ་ལ་ཟེར་ན་རྣམ་སྨིན་གནག་པ་ཅི། ལས་ནག་བྱེད་པ་སྡིག་པ་ལ་ཟེར་ན་རྣམ་སྨིན་དཀར་བ་ཅི། དྲི་བ་གཏོང་དུས་སྐབས་ལ་ཡང་དང་པོ་ནས་བསམ་བློའི་ནང་ལ་དྲི་བའི་ཡུལ་ལ་དཀར་ནག་འདྲེས་མའི་ལས་གཞིར་བཞག་ནས་འདི་དྲི་གི་ཡོད་གསུངས་དུས། འདི་ཁོང་གིས་འདྲེས་མའི་ལས་ཡིན་པ་ཅིག་ཁས་བླངས་འདུག་ཨ་ནི་འདྲེས་མའི་ལས་སུ་ཐལ་བར་འགྱུར་རོ་ཟེར། ཐལ་འགྱུར་དེ་འདོད་ཟེར་ལབ་སོང་ན་དཀའ་ལས་ཁག་པོ་འདྲ་པོ་ཅིག་ཆགས་འགྲོ་ས་རེད། རེད་ཅིག་འདི་ཆགས་འགྲོ་ས་རེད། དེ་ལས་གཞན་དུ་ཟེར་ད། དེ་ལས་གཞན་དུ་ཟེར་ན་དེ་རེད་བ། ག་སོ་རེད། དེ་ལས་གཞན་དུ་ཟེར་ན། ལས་དཀར་རྣམ་སྨིན་གནག་པ་དང་ཞེས་པའི་མཚན་གཞི་གསོད་ཕྱིར་སྦྱིན་པ་གཏོང་བ་ལ་སོགས་པ་དེ་ལས་གཞན་པའི་སྡོམ་གསུམ་གྱི་གཞུང་ལ་འདི་ལྟ་བུའི་དྲི་བ། རྒྱུའི་ཀུན་སློང་འདི་ཡིན་ན་དུས་ཀྱི་ཀུན་སློང་དགེ་ཡིས་ཀྱང་ལས་དེ་དཀར་པོ་མེད་ཅེས་ཀྱི་མངོན་པ་འོག་མར་མ་བཤད་དམ་ཞེས་པའི་དྲིས་པའི་གནད་འགག་ག་གེ་མི་འདུག་ཟེར་བ་རེད། ད་འདི་ད་ལྟ་དེ་གསོད་པའི་ཀུན་སློང་དཔེར་ན་དེ་རེད་བ། ག་སོ་རེད། གསོད་པའི་ཀུན་སློང་ཅིག་ཁོང་གིས་དགེ་བར་ཁས་བླངས། དཔེར་ན་དེ་རེད་བ། ག་སོ་རེད། མ་འོངས་པ་ན་བསད་པའི་ཆེད་དུ་ད་ལྟ་འཕགས་པ་ལ་ནི་ཟས་ཀྱི་སྦྱིན་པ་གཏོང་བའི་ལས་ལྟ་བུ་དེ་ཟེར་བ། ལས་ལྟ་བུ་དེ། ལས་ལྟ་བུ་དེ་པཎ་ཆེན་རིན་ཁོ་རང་གིས་དེ་ག་སོ་རེད། རྒྱུ་དུས་ཀྱི་ཀུན་སློང་ནག་པོ་ཡིན་ཟེར་འདུག་ཡིན་ན་ཡང་དེ་དུས་ཀྱི་ཀུན་སློང་དཀར་པོ་ཡིན་ལབ་དུས། ཨ་ནི་རྒྱུའི་ཀུན་སློང་སྡིག་ཡིན་ན་དུས་ཀྱི་ཀུན་སློང་དགེ་ཡིན་ཀྱང་ཟེར་བ་དེ་ཏག་ཏག་ཁོ་རང་ཐུག་སོང་བ་རེད། ད་འདི་འདྲའི་ལས་དེ་ལས་འདྲེས་མ་ཡིན་ཟེར་པཎ་ཆེན་གྱིས་ཁས་ལེན་གྱི་ཡོད་ས་རེད། ཡིན་ན་ཡང་རང་ལུགས་ཀུན་མཁྱེན་གྱི་དགོངས་པ་ལ་འདི་ལས་དེ་ལས་འདྲེས་མ་ཆགས་ཀྱི་མ་རེད་ཟེར་བ་རེད། ལས་འདྲེས་མ་ཡང་ཆགས་ཀྱི་མ་རེད་ལ། ལས་འདྲེས་མ་ཡང་ཆགས་ཀྱི་མ་རེད་ལ། ཡིན་ན་ཡང་དེ་ལས་ད་ལས་འདྲེས་མ་ཡང་ཆགས་ཀྱི་མ་རེད་ལ། ཨ་ནི་གསོད་པའི་ཆེད་དུ་སྦྱིན་པ་གཏོང་བའི་ལས་དེ། གསོད་པའི་ཆེད་དུ་སྦྱིན་པ་གཏོང་བའི་ལས་དེ་ཨ་ནི་རྒྱུ་དུས་དང་དེ་དུས་ཀུན་སློང་གཉིས་ཀ་ནག་པོ་ཡིན་མ་གཏོགས། རྒྱུ་དུས་ནག་ལ་དེ་དུས་དཀར་བ་ལྟ་བུ་ཅིག་མེད་ཟེར་བ་རེད། དེ་བདེན་པ་རེད། གསོད་པའི་ཆེད་དུ་སྦྱིན་པ་གཏོང་བའི་ལས་དེ། དཔེར་ན་འཕགས་པ་གསོད་པའི་ཆེད་དུ་སྦྱིན་པ་གཏོང་བའི་ལས་དེ་དང་པོ་ནས་འཕགས་པ་བསད་ཡས་འཆར་གཞི་ཡོད་མ་གཏོགས་པའི། དེ་ནས་འཆར་གཞི་བྱས་ནས་གྲ་སྒྲིག་བྱེད་དགོས་པ་དེ་འདྲ་ཅིག་ཤེས་འོང་དེ་ལ་མ་གཏོགས། དང་པོ་ནས་འཕགས་པ་བསད་ཀྱི་གྲ་སྒྲིག་བསད་རྒྱུའི་གྲ་སྒྲིག་བྱས་ནས་འཕགས་པ་ཡ་རྒྱགས་པ་བཟོས་བསྡད་པའི་ལས་ཀ་གཅིག་ལ་དེ་ནས་ལས་ནག་རྣམ་སྨིན་དཀར་བ་དང་ཟེར་བཤད་པར་མ་གཏོགས། དེ་ནས་དང་པོ་དེ་ནས་ད་ག་སོ་རེད། བསད་འདོད་ཡོད་ལ་བར་དུ་བསད་འདོད་མེད་པ་ལྟ་བུ་ཅིག་ཡོད་མ་རེད། ཁོ་རྒྱུ་དུས་ཀྱི་ཀུན་སློང་སྐབས་སུ་ཡང་བསད་འདོད་ཡོད་ལ། དེ་དུས་ཀྱི་ཀུན་སློང་སྐབས་སུ་ཡང་བསད་འདོད་ཡོད་རེད། བྱས་ཙང་དེ་ཡིན་དུས་འདི་དཀར་ནག་དེ་ནས་འདྲེས་མའི་ལས་ཆགས་ཀྱི་མེད་ཟེར་རྒྱུ་རེད། རེད། ད་དེ་རེད། ད་དྲི་བ་16པ། ད་འགྲོ་སྟངས་གཅིག་པ་འདྲ་བོ་རེད། དུས་ཀྱི་ཀུན་སློང་མི་དགེ་བ་དག་དང་མཚུངས་ལྡན་དགེ་བ་ནི། འདི་ལྟར་དྲི་བ་དེ་དགོས་ཡ་ཁོ་ར་མི་འདུག་གསུངས་འདུག་དུས་ཀྱི་ཀུན་སློང་མི་དགེ་བ་དག་དང་མཚུངས་ལྡན་དགེ་བ་ནི། མོ་གཤམ་བུ་དང་འདྲ་བོ་ཞིག་མངོན་པ་གོང་མར་མི་འབྱུང་ངམ་ཟེར་ཏེ། ད་འདི་ཡང་སྡོམ་གསུམ་ཁོ་རང་ལ་དྲི་བ་བཏང་ས་གང་ཡང་མི་འདུག་གསུངས་འདུག་ཀུན་མཁྱེན་གྱིས། སྡོམ་གསུམ་གྱི་ཚིག་གོ་ཡ་ཡང་མི་འདུག་ལ། སྡོམ་གསུམ་གྱི་ཚིག་ག་བ་ལ་དྲིས་པའི་དྲི་བ་བཏང་སའི་གཞི་ཡང་མི་འདུག་ཟེར་བ་རེད། དུས་ཀྱི་ཀུན་སློང་མི་དགེ་བ་དག་དང་ཟེར་ན། བྱ་བ་དང་མཉམ་དུ་ཡོད་པའི་བསམ་བློ། མི་དགེ་བའི་བསམ་བློ་དང་། མཚུངས་ལྡན་དུ་ཡོད་པའི་དགེ་བའི་བསམ་བློ་ཡོད་ལབ་ཁ་བྱས་པ་ཡིན་ན། དེ་འདྲ་དེ་མོ་གཤམ་གྱི་བུ་དང་འདྲ་བ་ཡིན། མོ་གཤམ་གྱི་བུ་ཤེས་བྱ་ལ་མི་སྲིད་པ་བཞིན་དུ། དུས་ཀྱི་ཀུན་སློང་མི་དགེ་བ་དང་མཚུངས་ལྡན་དུ་གྱུར་པའི་དགེ་བའི་བསམ་བློ་ཅིག་རྩ་བ་ནས་ཡོང་གི་མ་རེད་ཟེར་ན། མངོན་པ་གོང་མར་མི་འབྱུང་ངམ་ཟེར་ན། ད་མངོན་པ་གོང་མ། མངོན་པ་གོང་མ་དེ་ནས་མངོན་པ་གོང་མ་ལ་གསུངས་འདུག་ཟེར་བ་རེད། ད་འདི་གཙོ་བོ་འདི་ཡིན་ས་རེད། ག་རེ་ཟེར་ཁོང་གིས་གསུངས་དུས། འཕགས་པ་གསོད་པའི་ཆེད་དུ། འཕགས་པ་གསོད་པའི་ཆེད་དུ་ནི་སྦྱིན་པ་གཏོང་བའི་ལས་ལྟ་བུ་དེ་ལ་དྲི་བ་བཏང་གི་ཡོད། ད་དང་པོ་ཁོང་གིས་དེ་ཁོང་གིས་དེ་དྲི་བ་16པ་ད་དྲི་བ་16པ་རེད་བ། ག་སོ་རེད། དང་པོ་བསྙད་བརྐོ་ས་དང་པོ་དེ་དྲི་བ་14པའི་སྐབས་སུ་བཀོད་པ་རེད། གསོད་པའི་ཆེད་དུ་སྦྱིན་པ་གཏོང་བའི་ལས་ལྟ་བུ་དེ་ཟེར་བ་རེད། ལས་ལྟ་བུ་དེ། གསོད་པའི་ཆེད་དུ་སྦྱིན་པ་ད་གསོད་པའི་ཆེད་དུ་སྦྱིན་པ་གཏོང་བའི་ལས་ལྟ་བུ་དེ་ཟེར། ལས་ལྟ་བུ་དེ། དྲི་བ་14པའི་སྐབས་ལ་བྱུང་བ་རེད། གསོད་པའི་ཆེད་དུ་སྦྱིན་པ་གཏོང་བའི་ལས་གཅིག་དྲི་བ་14པའི་སྐབས་སུ་བྱུང་བ་རེད། ད་དེ་དུས་སྐབས་ལ་ཁོང་གི་བསམ་བློའི་ནང་ལ་ཨ་ནི་དྲི་བ་14པའི་གསོད་པའི་ཆེད་དུ་སྦྱིན་པ་གཏོང་བའི་ལས་བཤད་པའི་སྐབས་སུ། ལས་དེ་རྒྱུ་དུས་ཀྱི་ཀུན་སློང་སྡིག་པ་ཡིན་པ་ལ་དེ་དུས་ཀྱི་ཀུན་སློང་དགེ་བ་ཡིན་ན་ཡང་། ལས་དེ་ལས་དཀར་པོ་མཚན་ཉིད་པ་ཡིན་པར་བཤད་འདུག་བསམ་སོང་རེད། བཤད་འདུག་བསམ་དུས་ཨ་ནི་དྲི་བ་15པའི་ནང་ལ་འདི་ལས་དཀར་པོ་མཚན་ཉིད་པ་ཞིག་ད་ཡོང་གི་མ་རེད། དེ་འདྲའི་མཛོད་ནང་ལ་གསུངས་བཞག་འདུག་བསམ། དེ་ནི་བྱས་ཙང་མཛོད་དང་འགལ་ཟེར་བའི་དྲི་བ་བཏང་བ་རེད། ད་དྲི་བ་16སླེབས་ཡོང་དུས་སྐབས་ལ། ད་གསོད་པའི་ཆེད་དུ་སྦྱིན་པ་གཏོང་བའི་ལས་དེ། རྒྱུ་དུས་ཀྱི་ཀུན་སློང་མི་དགེ་བ་དང་དེ་དུས་ཀྱི་ཀུན་སློང་ཨ་ནི་དགེ་བ་ཡིན་པ་ཡིན་ན། ཨ་ནི་རྒྱུ་དུས་ཀྱི་ཀུན་སློང་གི་རྒྱུན་འདྲ་བོ་དེ་དུས་ཀྱི་ཀུན་སློང་སྐབས་སུ་ཡོད་བསྡད་པ་རེད། རྒྱུ་དུས་ཀྱི་ཀུན་སློང་གི་རྒྱུན་འདྲ་བོ་དེ་དེ་དུས་ཀྱི་ཀུན་སློང་སྐབས་སུ་ཡོད་པ་ཡིན་དུས། ཨ་ནི་རྒྱུ་དུས་ཀྱི་ཀུན་སློང་གི་རྒྱུན་དེ་དུས་ཀྱི་ཀུན་སློང་སྐབས་སུ་ཡོད་པ་ཡིན་ན་མི་དགེ་བ་དང་མཚུངས་ལྡན་དུ་གྱུར་པའི་དགེ་བ་ཅིག་ཁས་ལེན་དགོས་ཐུག་པ་རེད། ཁས་ལེན་དགོས་ཐུག་ན། མི་དགེ་བ་དང་མཚུངས་ལྡན་གྱི་དགེ་བ་དེ་མོ་གཤམ་གྱི་བུ་དང་འདྲ་བ་ཡིན་ཟེར་ན་མངོན་པ་གོང་མ་ནས་གསུངས་འདུག་དེ་དང་འགལ་ཟེར་ནས་ད། དཀར་པོ་ཡིན་ལབ་ན། དཀར་པོ་ཡིན་ལབ་ན་མཛོད་དང་འགལ། ཨ་ནི། དེ་དུས་དང་རྒྱུ་དུས་ཀུན་སློང་གཅིག་རྒྱུ་དུས་མི་དགེ་བ། དེ་དུས་དགེ་བ་ཡིན་ན་མངོན་པ་གོང་མ་དང་འགལ་ཟེར་ནས་དྲི་བ་བཏང་བ་རེད། ད་དེ་གཙོ་བོ་དེ་རེད་ཤག་དམིགས་ཡུལ་འདྲ་བོ་དེ། དམིགས་དྲི་བ་གསུམ་བཏང་བ་རེད་བ། ཨ་ནི་ཞེས་པའི་ལན་ནི། མངོན་པ་གོང་མར་མི་དགེ་བ་དང་མཚུངས་ལྡན་གྱི་དགེ་བ་མོ་གཤམ་གྱི་བུ་དང་འདྲ་བ་གསུངས་མོད། དེ་བདེན་པ་བདེན་རྐྱང་རེད་ཟེར་བ་རེད། མངོན་པ་གོང་མ་ལ་མི་དགེ་བ་དང་མཉམ་དུ་ཡོད། མི་དགེ་བའི་བསམ་བློ་དང་མཉམ་དུ་དགེ་བའི་བསམ་བློ་གཅིག་མོ་གཤམ་གྱི་བུ་ནང་བཞིན་ཡོང་སྲིད་ཡ་ཡོད་མ་རེད་ཟེར་ན། ཁྱེད་རང་ལབ་པ་ནང་བཞིན་བདེན་པ་རེད་ཟེར། ཡིན་ན་ཡང་ད་འདི་ལབ་ན་ཅི་ཕན་གྱི་རེད་ཟེར་བ་རེད། དེ་ནས་མངོན་པ་གོང་མར་མི་དགེ་བ་དང་མཚུངས་ལྡན་གྱི་དགེ་བ་མོ་གཤམ་གྱི་བུ་དང་འདྲ་བ། མངོན་པ་གོང་མ་ལ་གསུངས་འདུག་ཟེར་བ་དེ། བསྟན་བཅོས་སྡོམ་གསུམ་འདིའི་ཚིག་ཟིན་དོན་ཐོབ་དངོས་བསྟན་ལ་འདི་གི་དྲི་བ་དེ་གི་གནོད་ཀྱི་ཡོད་རེད་དམ། ཤུགས་བསྟན་ལ་ཡང་དྲི་བ་དེ་གནོད་ཀྱི་ཡོད་རེད། གང་ལ་གནོད་པ་ཡིན་ཁྱོད་ཀྱིས་སྨྲོས་ཤིག་ཟེར། ད་ནི་སྡོམ་གསུམ་གྱི་དངོས་བསྟན་ལ་ཡང་གནོད་ཀྱི་མི་འདུག་ལ། དོན་ཐོབ་ལ་ཡང་གནོད་ཀྱི་མི་འདུག་དངོས་བསྟན་དང་ཡང་འབྲེལ་བ་མི་འདུག་དོན་ཐོབ་དང་ཡང་འབྲེལ་བ་མི་འདུག་དྲི་བ་དེ་དགོས་ཡ་གལ་མེད་པའི་དྲི་བ་རེད་ཤག་ཟེར་བ་རེད། དེ་རེད་དེ་ཡོད་རེད། ག་རེ་ཟེར་ན། ག་རེ་ཟེར་རེད། དུས་ཀྱི་ཀུན་སློང་མི་དགེ་བ་དང་། དུས་ཀྱི་ཀུན་སློང་མི་དགེ་བ་དང་། ད་དེ་རྒྱུ་དུས་ཀྱི་ཀུན་སློང་ཡིན་ནའི་རེད། དེ་དུས་ཀྱི་ཀུན་སློང་ཡིན་ནའི་རེད། རྒྱུ་དུས་ཀྱི་ཀུན་སློང་ཡིན་ནའི་རེད། དེ་དུས་ཀྱི་ཀུན་སློང་ཡིན་ནའི་རེད། གང་ལྟར་མི་དགེ་བ་དང་མཚུངས་ལྡན་གྱི་དགེ་བ་ཅིག་ཡོང་སྲིད་ཀྱི་མ་རེད། དཔེར་ན་མོ་གཤམ་གྱི་བུ་དང་འདྲ་བ་རེད་ཟེར་བ་འདི་དྲི་བ་ནང་ལ་སྟངས་ཀ་བྱས་པ་ཡིན་ན་ཡང་སྡོམ་གསུམ་ལ་གནོད་འགྲོ་བའི་གང་ཡང་མི་འདུག་ཟེར་བ་རེད། བསྟན་བཅོས་སྡོམ་གསུམ་འདི། བསྟན་བཅོས་སྡོམ་གསུམ་འདིའི་དགོངས་པ་ནི་ཟེར། བསྟན་བཅོས་སྡོམ་གསུམ་འདིའི་དགོངས་པ་ཟེར། བསྟན་བཅོས་སྡོམ་གསུམ་རབ་དབྱེ་འདིའི་གོང་དུ་དེ་ནས་ལས་དཀར་རྣམ་སྨིན་དཀར་བ་དང་། ལས་ནག་རྣམ་སྨིན་གནག་པ་དང་། དེ་ནས་ལས་ནག་རྣམ་སྨིན་དཀར་བ་དང་། ལས་དཀར་རྣམ་སྨིན་གནག་པ་དང་། ལས་ནག་རྣམ་སྨིན་དཀར་བའོ་ཞེས་པའི་གཞུང་གི་དགོངས་པ་ནི་ག་འདྲ་རེད་ཟེར་ན། ཨ་ནི་ལས་དཀར་རྣམ་སྨིན་དཀར་བ་དང་ཞེས་པའི་སྐབས་སུ། རྒྱུ་དུས་དང་འབྲས་དུས་ཀྱི་ཀུན་སློང་གཉིས་ཀ་མར་ལས་ནག་རྣམ་སྨིན་གནག་པ་དང་ཞེས་པའི་སྐབས་སུ། རྒྱུ་དུས་དང་འབྲས་དུས་ཀྱི་ཀུན་སློང་གཉིས་ཀ་གནག་ན་ལས་དེ་མཐའ་གཅིག་ཏུ་གནག་པ་ཡིན་པས་ཁྱབ། ད་ལས་དེ་མཐའ་གཅིག་ཏུ་མི་དགེ་བ་ཡིན་པས་ཁྱབ་པ་ཁས་ལེན་པ་རེད་ཟེར་བ་རེད། རྒྱུ་དུས་ཀྱི་ཀུན་སློང་ཡང་ཨ་ནི་ནག་པོ་ཡིན་པ། འབྲས་དུས་ཀྱི་ཀུན་སློང་ཡང་ནག་པོ་ཡིན་ན་ཨ་ནི་ག་སོ་རེད། ལས་དེ་མཐའ་གཅིག་ཏུ་མི་དགེ་བ་ཡིན་གསུངས་པ་རེད་ཟེར་བ་རེད། ཅེས་འདི་ལས་ནག་རྣམ་སྨིན་གནག་པ་དང་ཟེར་བའི་འགྲེལ་བ་རེད། ཨ་ནི་རྒྱུ་དུས་དང་འབྲས་དུས་ཀྱི་ཀུན་སློང་གཉིས་ཀ་དཀར་པོ་ཡོད་པ་ཡིན་ན་ལས་དེ་མཐའ་གཅིག་ཏུ་དཀར་བ་རེད། དེ་ནས་ལས་དཀར་རྣམ་སྨིན་དཀར་བ་དང་ཞེས་པ་རེད། དེ་མཉམ་དུ་བཤད་འགྲོ་དུས་ག་ལ་ཨ་ནི། ལས་ནག་འོ་རེད། ལས་དཀར་ལས་ནག་རྣམ་སྨིན་དཀར་བ་དང་ཞེས་པའི་སྐབས་སུ་སྦྱོར་བ་དེ་ནག་པོ། སྦྱོར་བ་དེ་ནག་པོ་འདྲ་བོ་ཡོད་རེད་དེ། འབྲས་དུས་དང་རྒྱུ་དུས་ཀུན་སློང་གཉིས་ཀར་དཀར་པོ་ཡོད་པ་ཡིན་དུས་ལས་ནག་རྣམ་སྨིན། ལས་ནག་རྣམ་སྨིན་དཀར་བ་དང་ཞེས་པའི་སྐབས་སུ་ཀུན་སློང་གཉིས་ཀ་ཨ་ནི་དཀར་པོ་ཡིན་དུས་མཐའ་གཅིག་ཏུ་དཀར་པའི་ལས་ནང་ལ་བཞག་དགོས་རེད་ཟེར་བ་རེད། དེ་ནས་དེ་རེད། མ་རེད། ད་འདིར་བ་མཉམ་དུ་འགྲོ། དང་པོ་རྒྱུ་དུས་དང་འབྲས་དུས་ཀྱི་ཀུན་སློང་གནག་ན་ལས་དེ་མཐའ་གཅིག་ཏུ་གནག་པ་ཟེར་དུས་ཚིག་རྐང་གསུམ་པ་དང་ཚིག་རྐང་གཉིས་པ་དང་གསུམ་པའི་འགྲེལ་པ་རེད། ཚིག་རྐང་དེ་གསུམ་པ་དེར་བ་ཚིག་རྐང་གཉིས་པ་ལས་ནག་རྣམ་སྨིན་གནག་པ་དང་ཞེས་པའི་སྐབས་སུ་རྒྱུ་དུས་ཀྱི་ཀུན་སློང་ཡང་ནག་པོ། འབྲས་དུས་ཀྱི་ཀུན་སློང་ཡང་ནག་པོ་ཡོད་རེད། བྱས་ཙང་ལས་དེ་མཐའ་གཅིག་ཏུ་ནག་པོ་རེད། ཚིག་རྐང་གསུམ་པའི་སྐབས་སུ། དེ་རེད་ཁོ་ས་ཚིག་རྐང་བཞི་པའི་སྐབས་སུ་དེར་བ། ཚིག་རྐང་གསུམ་པའི་སྐབས་སུ། ལས་ནག་རྣམ་སྨིན་དཀར་བ་དང་ཞེས་པའི་སྐབས་སུ་སྦྱོར་བ་ཨ་ནི་སྡུག་ཅག་ཡོད་རེད་དེ། ཀུན་སློང་གཉིས་ཀ་ཡག་པོ་ཡོད་པ་ཡིན་དུས་དེ་ནི་ལས་དེ་མཐའ་གཅིག་ཏུ། ལས་དེ་མཐའ་གཅིག་ཏུ། འོ་རེད། ད་འདི་ཏོག་ཙམ་འཁྲུག་འགྲོ་འདུག་དེ་ཚིག་དེ། ད་ང་ཚོ་སྡོམ་གསུམ་ནང་འདི་རེད། ལས་དཀར་རྣམ་སྨིན་དཀར་བ་དང་། ལས་ནག་རྣམ་སྨིན་གནག་པ་དང་། ལས་ནག་རྣམ་སྨིན་དཀར་བ་དང་ལས་དཀར་རྣམ་སྨིན་གནག་པའོ་ཞེས་ཡོད་པ་ཡིན་དུས། ཨ་ནི། ཚིག་རྐང་གཉིས་པ་ནང་ལ་ལས་ནག་རྣམ་སྨིན་གནག་པ་དང་ཞེས་ཡོད་པའི་སྐབས་སུ་རྒྱུ་དུས་དང་འབྲས་དུས་གཉིས་ཀ་ནག་པོ་ཡོད་པ་ཡིན་དུས་ལས་དེ་མཐའ་གཅིག་ཏུ་ནག་པོ་ཡིན་པར་ཁས་ལེན་གྱི་ཐུབ་ཀྱི་རེད་ཟེར་བ་རེད། ཚིག་རྐང་གསུམ་པ་ལ་དེ་ནས་ཚིག་རྐང་གསུམ་པ་རེད་བ། ཚིག་རྐང་གསུམ་པ་ལ། ལས་དཀར་རྣམ་སྨིན་གནག་པ་དང་ཞེས་པའི་སྐབས་སུ་རྒྱུ་དུས་དང་འབྲས་དུས་གཉིས་ཀར་ནག་པོ་ཡོད་པ་ཡིན་དུས་ལས་དེ་མཐའ་གཅིག་ཏུ་ནག་པོ་ཡིན་པར་ཁས་ལེན་གྱི་ཐུབ་ཀྱི་རེད་ཟེར་བ་རེད། གཉིས་ཀ་དཀར་ན་དེ་མཐའ་གཅིག་ཏུ་དཀར་བ་དང་ཟེར། རྒྱུ་དུས་དང་འབྲས་དུས་གཉིས་ཀར་དཀར་ན་ཟེར་བ་རེད། ཚིག་རྐང་དང་པོའི་སྐབས་སུ་ལས་དཀར་རྣམ་སྨིན་དཀར་བ་དང་ཞེས་པའི་སྐབས་སུ་རྒྱུ་དུས་དང་འབྲས་དུས་གཉིས་དཀར་པོ་རེད། ཨ་ནི། ཚིག་རྐང་བཞི་པའི་ནང་ལ་ལས་ནག་རྣམ་སྨིན། ལས་ནག་རྣམ་སྨིན་དཀར་བ་དང་ཞེས་པའི་སྐབས་དེའི་སྐབས་ལ་རྒྱུ་དུས་དང་འབྲས་དུས་གཉིས་ཀ་དཀར་པོ་རེད་དེ་རེད། མཐའ་གཅིག་ཏུ་དཀར་པོའི་ནང་ལ་བཞག་པ་རེད་ཟེར་བ་རེད། ད་རྒྱུ་དུས་དང་འབྲས་དུས་དཀར་ནག་འདྲེས་སོང་ན། རྒྱུ་དུས་དཀར་པོ་ཡིན་ན་འབྲས་དུས་ནག་པོ་ལྟ་བུ། དེ་ཡང་། རྒྱུ་དུས་དཀར་པོ། འབྲས་དུས་ནག་པོ། ཡང་ན་རྒྱུ་དུས་དེ་ནས་དཀར་པོ་འབྲས་དུས་ནག་པོ། ད་དཔེར་ན་རྒྱུ་དུས་དཀར་པོ་ཡིན་མཁན་ཅིག་ལ་འབྲས་དུས་དེ་ནས་ནག་པོ་ཡིན་པ། ཡང་ན་རྒྱུ་དུས་ནག་པོ་ཡིན་པ་ལ་འབྲས་དུས་དཀར་པོ་ཡིན་པ་ལྟ་བུ། དེ་ལྟ་བུའི་དཀར་ནག་འདྲེས་པ་ལས་ལས་དེ་འདྲེས་མའི་ལས་སུ་གྱུར་འགྲོ་གི་རེད་ཟེར། འདྲེས་མའི་ལས་ཟེར་དེ། རྒྱུ་དུས་དང་འབྲས་དུས་ཀུན་སློང་འདྲེས་སོང་ན་ཨ་ནི་འདྲེས་མའི་ལས་གྱུར་པ་ཡིན་ལ་ཟེར་བ་རེད། ལུས་ངག་གི་སྦྱོར་བ་དཀར་བར་སྣང་བ་དང་ཟེར་ན། ལུས་ངག་གི་དཀར་བར་སྣང་བ་དང་ཟེར་ན། ལུས་ཀྱི་རྣམ་འགྱུར་དང་ངག་གི་རྣམ་འགྱུར་ཡག་མདོག་ཁ་པོ་ཡོད་པ་དེ་ཚོ། དཀར་པོ་དང་ནག་པོ། ལུས་ངག་སྦྱོར་དཀར་པོ་སྣང་བ་དང་ལུས་ཀྱི་ལས་ཀ་བྱེད་སྟངས་སྦྱིན་པ་གཏོང་བ་ལྟ་བུ། ངག་གི་ལས་ཀ་བྱེད་སྟངས་སྤྲོད་ཤོག་སྤྲོད་ཤོག་ཟེར་བ་ལྟ་བུ། ཧོབ་ཏེ་ལྟ་དུས་ཡག་མདོག་ཁ་པོ་ཡོད་པ་ཡིན་དུས་དཀར་པོའི་མིང་གིས་བཏགས་པའི་དཀར་པོ་དཀར་པོ་ཞེས་མིང་གིས་བཏགས་པའི་གཞི་ཙམ་རེད་ཟེར་བ་རེད། གནག་པར་སྣང་བ་ཟེར་ན་ལུས་ངག་གི་ལས་ཀ་བྱེད་སྟངས། གསོད་ཤོག་ཟེར་བ་ལྟ་བུ། དངོས་སུ་བསད་པ་ལྟ་བུའི་ལས་ཀ་བྱེད་སྟངས་དེ་ཚོ་འདུག་ལྟ་དུས་ཡིད་དུ་མི་འོང་བ་བློ་ལ་མི་འགྲོ་བ་ཡོད་པ་ཡིན་དུས་ཁོ་ལ་ནག་པོ་ཞེས་མིང་གིས་བཏགས་པའི་གཞི་ཙམ་རེད་ཟེར་བ་རེད་མ་གཏོགས། འདིའི་ལུས་ངག་གི་རྣམ་འགྱུར་ནག་པོ་ཡོད་པ་དང་ལུས་ངག་གི་རྣམ་འགྱུར་དཀར་པོ་ཡོད་པའི་རྒྱུ་མཚན་གྱིས་ལས་དཀར་ལས་ནག་མཚན་ཉིད་པར་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་ལུས་ངག་གི་ལས་དཀར་ནག་ཏུ་སྣང་བ་དེ་ལས་དཀར་ནག་གང་དུ་ཡང་མི་འགྱུར་བའི་གནད་འདི་རྟོགས་ན་ཟེར། ལུས་ཀྱི་ལས་ཀ་བྱེད་སྟངས་དཀར་པོ་ཡོད་པ་ལྟ་བུ། ངག་གི་ལས་ཀ་བྱེད་སྟངས་དཀར་པོ་ཡོད་པ་ལྟ། ལུས་ཀྱི་ལས་ཀ་བྱེད་སྟངས་དཀར་པོ་ཡོད་པ་ལྟ་བུ། ངག་གི་ལས་ཀ་བྱེད་དཀར་པོ་ཡོད་པ་ལྟ་བུ། ཡང་ན་ལུས་ཀྱི་ལས་ཀ་བྱེད་སྟངས་ནག་པོ་ཡོད་པ་ལྟ་བུ། ངག་གི་ལས་ནག་པོ་ཡོད་པ་ལྟ་བུ་གི་ལས་དཀར་ནག་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། དེའི་གི་གནད་དེ་རྟོགས་སོང་ན། འདི་འདྲ་བའི་ཟེར་ན་ད་པཎ་ཆེན་རིན་པོ་ཆེས་བྲིས་པ་རེད། དུས་ཀྱི་ཀུན་སློང་མི་དགེ་བ་དག་དང་མཚུངས་ཏེ་དགེ་བ་ནི་མོ་གཤམ་བུ་དང་འདྲ་བ་མངོན་པར་གོང་མར་མི་འབྱུང་ངམ་ཞེས་བྱ་བ་དང་། ཡང་དེའི་སྔོན་གྱི་དྲི་བ་དེ་འདི་འདྲ་བའི་རྣམ་རྟོག་བན་བུན་ཟེར་དུས་འདི་ཡིན་འདི་མིན་ཏན་ཏན་མེད་པ་སྐྱེ་བའི་གཞི་ཡོད་མ་རེད་ཟེར་བ་རེད། འོ་ད་དེ་རེད། བྱས་ཙང་འདི་ཡིན་དུས་དེ་ཚོ་དྲི་བ་དེ་ཚོ་དགོས་ཡ་མེད་པའི་དྲི་བ་འདྲ་བོ་རེད་འདུག་ཟེར། གཙོ་ཆེ་ཤོས་དེ་དྲི་བ་དེ་གཏོང་དགོས་ཐུག་ཡ་དེ་ག་པར་ཐུག་སོང་བ་རེད་ཟེར་དུས། ལུས་ངག་གི་སྦྱོར་བ་དཀར་པོར་སྣང་བ་དང་ནག་པོར་སྣང་བ་ཙམ་དེ། དཀར་པོ་དང་ནག་པོ་ཞེས་པའི་མིང་བཏགས་པའི་གཞི་ཙམ་རེད་མ་གཏོགས། ལུས་དཀར་པོ་དང་ངག་དཀར་པོ། ལུས་དཀར་པོ་དང་ངག་དཀར་པོ། ལུས་ནག་པོ་དང་ངག་ནག་པོ་ཡོད་པའི་རྒྱུ་མཚན་གྱིས་ལས་དེ་དཀར་ནག་ཏུ་འགྲོ་ཐུབ་ཀྱི་མ་རེད། འདི་འགྲོ་མི་ཐུབ་པའི་རྒྱུ་མཚན་ཧ་གོ་སོང་ན་དྲི་བ་དེ་འདྲ་གཏོང་དགོས་ཐུག་གི་མ་རེད་ཟེར་བ་རེད། དྲི་བ་16པ། རྒྱུའི་ཀུན་སློང་འཕེན་བྱེད་ཀྱི་གཙོ་བོ་ཡིན་ཕྱིར་འཕེན་བྱེད་རྒྱུ། དུས་ཀྱི་ཀུན་སློང་འགྲུབ་བྱེད་ཀྱི་གཙོ་བོ་ཡིན་ཕྱིར་འགྲུབ་བྱེད་རྒྱུ། གོང་འོག་མཐུན་པར་གསུངས་མིན་ནམ་ཟེར་དུས། དེ་ནས་རྒྱུའི་ཀུན་སློང་ཟེར་དུས་ད་བྱ་བའི་སྔོན་དུ་ཡོང་བའི་བསམ་བློ་དེ། རྣམ་སྨིན་སྐྱེད་བྱེད་ཀྱི་གཙོ་བོ་ཡིན་པའི་ཕྱིར་ན། འཕེན་བྱེད་ཀྱི་རྒྱུ་ལ་བཞག་པ་རེད་ཟེར་བ་རེད། དུས་ཀྱི་ཀུན་སློང་དེ། རྣམ་སྨིན་འགྲུབ་བྱེད་ཀྱི་གཙོ་བོ་ཡིན་པའི་ཕྱིར་ན་འགྲུབ་བྱེད་ཀྱི་རྒྱུ་ལ་བཞག་དགོས་རེད། དེ་འདྲ་བཞག་དགོས་པ་དེ་གོང་འོག་མཐུན་པར་གསུངས་མིན་ནམ། མངོན་པ་འོག་མ་དང་མངོན་པ་གོང་མ་དང་གཉིས་ཀ་ལ་གཅིག་པ་གཅིག་རྐྱང་གསུངས་འདུག་གསུངས། གསུངས་ན་གོང་དུ་བཤད་ཚུལ་དང་མ་འདྲ་བ་ཡོད་པ་ཡིན་དུས་དེ་གོང་འོག་དང་འགལ་འགྲོ་གི་མ་རེད་པས་ཟེར་ཅེས་པའི་ལན་དེ་ཟེར་བ་རེད། དྲི་བའི་གཞི་ཡི་བསྟན་བཅོས་འདི་ལ་མེད་པ་དང་། ཁྱོད་རང་གི་དྲི་བ་བཏང་ད་བཏང་འདུག་སྟེ། དྲི་བ་བཏང་ས་སྡོམ་གསུམ་ར་བའི་ལ་མི་འདུག་ཟེར་བ་རེད། དོན་མེད་བྲིས་ཤག་ཟེར་བ་རེད། དྲིས་པའི་ཚིག་དངོས་པོ་གོང་འོག་མི་འབྱུང་ཟེར་དུས་དྲི་ཚིག་དེ་དྲི་ཚིག་འདི་རེད་བ། དེ་ནས་རྒྱུའི་ཀུན་སློང་འཕེན་བྱེད་ཀྱི་གཙོ་བོ་ཡིན་པའི་ཕྱིར་འཕེན་བྱེད་ཀྱི་རྒྱུ་ཡིན་པ་མངོན་པ་གོང་འོག་ཏུ་གསུངས་པ་མིན་ནམ་ཟེར་བ་ལྟ་བུ། དུས་ཀྱི་ཀུན་སློང་འགྲུབ་བྱེད་ཀྱི་གཙོ་བོ་ཡིན་དུས་འགྲུབ་བྱེད་ཀྱི་རྒྱུ་ཡིན་པ་མངོན་པ་གོང་འོག་ཏུ་མཐུན་པར་གསུངས་པ་མིན་ནམ་ཟེར་བ་ལྟ་བུའི་དྲི་ཚིག་གི་བརྗོད་བྱ་དྲི་ཚིག་དེ་ཚོ། དེ་འདྲའི་དྲི་ཚིག་དེ་ཚོ་མངོན་པ་གོང་འོག་ལ་རྩ་ནས་མི་འདུག་ཟེར་བ་རེད། དྲིས་པའི་དོན་ལ་ཟེར་དྲི་ཚིག་གི་བརྗོད་བྱ་ལ་ནི་རིགས་པའི་གནོད་བྱེད་བབ་ཀྱི་འདུག་ཟེར་བ་རེད། ག་རེ་ཟེར་ན། ནི་རྒྱུའི་ཀུན་སློང་འཕེན་བྱེད་ཡིན་པ་དང་དུས་ཀྱི་ཀུན་སློང་སྒྲུབ་བྱེད་ཡིན་པ། དེ་འདྲའི་གི་བརྗོད་བྱ་དེ་ཚོ་ལ་ནི་རིགས་པས་གནོད་ཀྱི་འདུག་ཟེར་བ་རེད། བྱས་ཙང་དོན་ལ་རིགས་པས་གནོད་པ་དང་གསུམ་ཡོད་པ་ལས་དང་པོ་ནི་ཟེར་བ་རེད། དང་པོ་དྲི་བའི་གཞི་བསྟན་བཅོས་འདི་ལ་མེད་པ་ཟེར་ཏེ། འདི་ལས་དཀར་རྣམ་སྨིན་གནག་པ་དང་ལས་མིན་རྣམ་སྨིན་དཀར་པའོ་ཞེས་པ་ལ་དྲིས་པ་ཡིན་ན་ཟེར། ད་ལྟའི་དྲི་བ་འདི། རྒྱུའི་ཀུན་སློང་འཕེན་བྱེད་ཀྱི་གཙོ་བོ་ཡིན་ཕྱིར་འཕེན་བྱེད་རྒྱུ། དུས་ཀྱི་ཀུན་སློང་འགྲུབ་བྱེད་ཀྱི་གཙོ་བོ་ཡིན་ཕྱིར་འགྲུབ་བྱེད་རྒྱུ། གོང་འོག་མཐུན་པར་གསུངས་མིན་ནམ་ཞེས་པའི་དྲི་བ་འདི། སྡོམ་གསུམ་ལས། ལས་དཀར་རྣམ་སྨིན་གནག་པ་དང་། ལས་ནག་རྣམ་སྨིན་དཀར་པའོ། ཞེས་པ་ལྟ་བུ་ལ་དྲིས་པ་ཡིན་ན་ཟེར་བ་རེད། དེའི་དོན་ཟེར། དེའི་དོན་ཟེར་དུས་ད་དེ་རེད་བ། ག་སོ་རེད། དེའི་དོན་ཟེར། དེའི་དོན་ཟེར་དུས། ལས་དཀར་རྣམ་སྨིན་གནག་པ་དང་ལས་ནག་རྣམ་སྨིན་དཀར་པའོ་ཞེས་པ་དེའི་དོན། སྔར་སྡེབ་ཤོག་11པའི་སྲིབ་ཤོག་ཏུ་བཤད་པ་ལྟར་ཡིན་པས། འདི་འདྲའི་དོགས་པ་སྐྱེ་བའི་གཞི་ཡོད་མ་རེད་ཟེར། དོན་དག་བཤད་ཚར་བ་ཡིན་ཟེར། གལ་ཏེ་ཁྱོད་རང་གི་དྲི་བ། གལ་ཏེ་ཁྱེད་རང་གི་དྲི་བ་དེ། དེ་ནས་ཡང་། ད་ནི་འཕེན་བྱེད་ལས་དང་རྫོགས་བྱེད་ལས། དེ་དག་དབྱེ་ན་མུ་བཞི་ཡོད། འཕེན་བྱེད་དགེ་བས་འཕངས་པ་ལ། རྫོགས་བྱེད་ཀྱང་ནི་དགེ་བ་དང་། འཕེན་བྱེད་སྡིག་པས་འཕངས་པ་ལ། རྫོགས་བྱེད་ཀྱི་ནི་སྡིག་པ་དང་། འཕེན་བྱེད་དགེ་ལ་རྫོགས་བྱེད་སྡིག་འཕེན་བྱེད་སྡིག་ལ་རྫོགས་བྱེད་དགེ། དེ་དག་དཔེར་བརྗོད་མདོར་བསྡུས་པ། ཤེས་པར་བྱ་ཡི་ཡིད་ལ་ཟུངས། ཞེས་པའི་འཕེན་རྫོགས་མུ་བཞི་ལ་ཁྱེད་རང་གིས་ད་ལྟའི་དྲི་བ་དེ་དྲིས་པ་ཡིན་ན། ཨ་ནི་དེ་ཡང་འཕེན་རྫོགས་མུ་བཞི་གི་འཕེན་པ་དང་རྫོགས་པའི་དོན་དག་ཧ་གོ་མི་འདུག་ཟེར་བ་རེད། ག་རེ་ཟེར་ན་འཕེན་རྫོགས་གཉིས་ཀྱི་ཟླས་ཕྱེ་བའི་འཕེན་བྱེད་དེ། རྒྱུ་དུས་ཀྱི་ཀུན་སློང་ལ་ངོས་འཛིན་ན་རྩ་བ་ནས་འགྲིག་ཐབས་ཡོད་མ་རེད་ཟེར་བ་རེད། ཨ་ནི་འཕེན་བྱེད་འཕེན་རྫོགས་གཉིས་ཀྱི་ཟླས་ཕྱེ་བའི་རྫོགས་བྱེད་ཀྱི་རྫོགས་བྱེད་དེ། དེ་དུས་ཀྱི་ཀུན་སློང་ལ་ངོས་འཛིན་པ་ཡིན་ན་རྩ་བ་ནས་འགྲིག་ཐབས་ཡོད་མ་རེད་ཟེར་བ་རེད། མངོན་པ་གོང་འོག་གཉིས་ཀ་དང་མཐུན་གྱི་ཡོད་མ། ལྷག་པར་དུ་གོང་མ་དང་མཐུན་གྱི་ཡོད་མ་རེད། སྐབས་དེའི་འཕེན་བྱེད་དེ་ཟེར་དུས་འཕེན་བྱེད་དགེ་ལ་འཕེན་བྱེད་ལས་དང་རྫོགས་བྱེད་ལས། དེ་དག་དབྱེ་ན་མུ་བཞི་ཡོད། ཞེས་པའི་སྐབས་དེའི་འཕེན་བྱེད་དེ། ཁྱེད་རང་གིས་འཕེན་གྲུབ་གཉིས་ཀྱི་ཟླས་ཕྱེ་བའི་འཕེན་པ་ལ་སྦྱར་འདུག་སྟེ། འདི་འཕེན་གྲུབ་གཉིས་ཀྱི་ཟླས་ཕྱེ་བའི་འཕེན་བྱེད་ཀྱང་མ་རེད་ཟེར་བ་རེད། མ་རེད་ཟེར་བ་རེད། མ་ཡིན་པའི་ཚུལ་འོག་ནས་བཤད་ཀྱི་འདུག་ག་རེ་ཟེར་ན་འདིའི་སྐབས་སུ། འཕེན་རྫོགས་གཉིས་ཀྱི་ཟླས་ཕྱེ་བའི་འཕེན་བྱེད་དང་གཅིག་འཕེན་གྲུབ་གཉིས་ཀྱི་ཟླས་ཕྱེ་བའི་འཕེན་བྱེད་དང་གཉིས། ཀུན་སློང་རྣམ་གཉིས་ཡ་གྱལ་དུ་གྱུར་པའི་འཕེན་བྱེད་གསུམ་ཆར་གྱི་དོན་དག་འོག་ལ་བཤད་ཀྱི་འདུག་དེ་བྱས་ཙང་དེ་ཡིན་དུས་དེ་ནི། འཕེན་བྱེད་ཀྱང་མ་ཡིན་ཟེར། ཡིན། རྫོགས་བྱེད་དེ་ཟེར་ན་ཡང་འཕེན་བྱེད་ལས་དང་རྫོགས་བྱེད་ལས། དེ་དག་དབྱེ་ན་མུ་བཞི་ཡོད། ཞེས་པའི་སྐབས་ཀྱི་རྫོགས་བྱེད་དེ་འཕེན་གྲུབ་གཉིས་ཀྱི་འཕེན་གྲུབ་དེ་གཉིས་ཀྱི་ཟླས་ཕྱེ་བའི་སྒྲུབ་བྱེད་ཀྱང་མ་ཡིན་པས། བྱས་ཙང་རྒྱུའི་ཀུན་སློང་འཕེན་བྱེད་ཀྱི་གཙོ་བོ་ཡིན་ཕྱིར་འཕེན་བྱེད་རྒྱུ། དུས་ཀྱི་ཀུན་སློང་སྒྲུབ་བྱེད་ཀྱི་གཙོ་བོ་ཡིན་ཕྱིར་སྒྲུབ་བྱེད་རྒྱུ། ཞེས་པ། ཞེས་སོགས་འདི་འདྲ་བའི་དྲི་བ་དེ་སྟོང་པའི་གཞི་སྡོམ་གསུམ་ལ་མི་འདུག་ཟེར་བ་རེད། ག་རེ་ཟེར་ན། དྲི་བ་དེ། དེ་ནི་ཁ་སོར་དེ་རེད་བ། ཁ་སོར་རྒྱུའི་ཀུན་སློང་འཕེན་བྱེད་ཀྱི་གཙོ་བོ་ཡིན་ཕྱིར་འཕེན་བྱེད་རྒྱུ་ལ་སོགས་པའི་དྲི་བ་འདི། ལས་དཀར་རྣམ་སྨིན་གནག་པ་དང་ལས་ནག་རྣམ་སྨིན་དཀར་བའོ་ཞེས་དཔེ་ལ་བཏང་ན་ནི། འདིའི་གི་དོན་དག་གོང་དུ་བཤད་ཚར་བ་ཡིན་དུས་འདི་ལ་ནི་དྲི་བ་ཡིན་ས་མ་རེད་ཟེར་བ་རེད། ཡང་། དེ་ནས་རྒྱུའི་ཀུན་སློང་འཕེན་བྱེད་ཀྱི་གཙོ་བོ་ཡིན་ཕྱིར་འཕེན་བྱེད་རྒྱུ་ལ་སོགས་པ་འདི་འཕེན་རྫོགས་གཉིས་ཀྱི་ཟླས་ཕྱེ་བའི་མ་རེད། དྲི་བ་འདི། འཕེན་བྱེད་ལས་དང་རྫོགས་བྱེད་ལས། དེ་དག་དབྱེ་ན་མུ་བཞི་ཡོད། ཞེས་པའི་ཨ་ནི་ཚིག་རྐང་དེ་ཚོ་ལ་དྲིས་པ་ཡིན་ན་ནི། དེ་ནི་དེའི་སྐབས་སུ། རྒྱུའི་ཀུན་སློང་དེ་འཕེན་བྱེད་ཡང་མ་རེད་ལ། དུས་ཀྱི་ཀུན་སློང་དེ་རྫོགས་བྱེད་ཡང་མ་རེད། མ་རེད། མ་ཡིན་པ་ཅིག་དེ་ལ་འདི་ལ་ཡང་དྲི་བ་རེད་མི་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཨ་ནི་དྲི་བ་འདི་གཏོང་ས་འདྲ་བོ་ཅིག་སྡོམ་གསུམ་པོ་གཞུང་ལ་མི་འདུག་ཟེར་བ་རེད། ལགས་སོ།